སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱའི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། གང་ཚེ་རྒྱལ་བ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་དོར་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། གསུངས་པ་ནང་བཞིན། ད་ད་ལྟའི་གནས་སྐབས་སུ་ང་རང་ཚང་མ་ལོ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་རྡོ་རྗེའི་ལུས་རྟེན་རྣམ་པར་དག་པ་ཞིག་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དུས་ངན་སྙིགས་མའི་མཐའ་རུ་ཞིག་སོན་པ་ཡིན་ནའི་ད་དུང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དྲི་མ་མེད་པ་འདི་འདྲ་ཞིག་དང་མཇལ། ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པས་རྗེས་སུ་བཟུང་བའི་སྐབས་འདི། དངོས་གནས་དྲང་གནས་ཀྱི་ད་ཡིད་བཞིན་གྱི་ནོར་བུ་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ལྷག་པའི་དོན་ཆེ་བ་ཅིག་དང་སྐལ་བ་བཟང་བ་ཅིག། ད་འདིའི་ཐོག་ནས་རང་གིས་མ་ལྕོགས་ན་མ་གཏོགས་པའི་ལུས་རྟེན་གྱི་ཆ་ནས། ཕྱིའི་ཁོར་ཡུག་གི་ཆ་ནས། དགེ་བའི་བཤེས་གཉེན་གྱི་ཆ་ནས་ད་མ་འདང་བ་མེད་པར་བྱེད། སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བ་ཙམ་བྱེད་ཀྱི་ཡིན་ནའི་ལས་སླ་པོ་བྱས་ནས་བྱེད་ཐུབ་ཡ། འཁོར་བ་ལས་གཏན་དུ་ཐར་བའི་ཐར་པའི་གོ་འཕང་སྒྲུབ་ཡ་བྱས་པ་ཡིན་ནའི་ལས་སླ་པོ་བྱས་ནས་བྱེད་ཐུབ་ཡ། དེ་ལས་ཀྱང་ལྷག་པ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བརྙེས་པའི་ཐབས་བྱས་པ་ཡིན་ནའི་བྱེད་ཐུབ་པ་ཙམ་དུ་མ་ཟད་པའི། ཕ་རོལ་ཏུ་ཕྱིན་པའི་ལམ་ལ་བརྟེན་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཡག་གི་སངས་རྒྱས་ཀྱི་གོ་འཕང་དེ་ཡང་སྔགས་བླ་མེད་ཀྱི་ཉམས་ལེན་ལ་བརྟེན་ནས་ཚེ་གཅིག་ལུས་གཅིག་སྙིགས་དུས་ཀྱི་ཚེ་ཐུང་གཅིག་ད་ནང་བཞིན་གྱི་དེ་ཟླ་30ལོ་33ཙམ་ལ་ཡང་སྒྲུབ་ཐུབ་ཡག་གི་དེ་འདྲའི་གི་ནུས་པ་ཅིག་དེ་ང་རང་ཚོར་ཡོད་བསྡད་པའི་སྐབས་ཅིག་རེད། དེ་འདྲ་བའི་དལ་བའི་རྟེན་འདི་ཡང་ཡང་རྙེད་ཡག་ཅིག་མ་རེད། ཡང་ཡང་རྙེད་ཡག་ཅིག་ཡིན་པ་ཡིན་ན་ད་རེས་ལན་གཅིག་ཆུད་ཟོས་ལ་ཕྱིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་བསྐྱར་དུ་རྙེད་ཡག་གི་རེ་བ་རྒྱག་ཡག་རེ་ཅིག་ཡོད་རེད་དེ། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་གསུང་ཡ་དེ། དལ་འབྱོར་དོན་ཆེ་བ་ཙམ་དུ་མ་ཟད་པའི་རྙེད་དཀའ་བར་བསྟན་པ་རེད། ད་རེས་ཙམ་ཞིག་ཡིན་གསུང་དགོས་ཡ་དེ་ག་རེ་རེད་ཟེར་ན། དལ་འབྱོར་གྱི་ལུས་རྟེན་ཁོ་རང་གི་ངོས་ནས་དུས་ཚོད་རེ་ཟུང་མ་གཏོགས་ཡང་ཡང་མི་ཡོང་ཡག་གི་གནས་སྟངས་ཅིག་གི་ཐོག་ནས་གསུང་གི་ཡོད་མ་རེད། རང་རང་གི་རྒྱུད་ཚོད་ལ་དཔག་པ་ཡིན་ན། མི་ལུས་འཕགས་པ་ཙམ་ཅིག་ཐོབ་པ་ལ་ཡང་ཚུལ་ཁྲིམས་གང་ཡང་རུང་བ་ཅིག་སྲུང་དགོས་ཀྱི་ཡོད་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་འདི་ལྟ་བུ་ཐོབ་པ་ལ་ཡང་། ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྨོན་ལམ་དྲི་མ་མེད་པས་མཚམས་སྦྱར། སྦྱིན་སོགས་ཕ་རོལ་ཏུ་ཕྱིན་པས་གྲོགས་བྱེད་པ་ཅིག་རྒྱུ་ཕུན་སུམ་ཚོགས་པ་ཅིག་མ་བྱུང་བ་ཡིན་ན་འགྲུབ་ཐུབ་ཡག་ཁག་པོ་རེད། དེ་འདྲ་བའི་རྒྱུ་ཕུན་སུམ་ཚོགས་པ་ཅིག་ང་རང་ཚོའི་རྒྱུད་ལ་ཡ་དུས་རྟག་ཏུ་ཡོད་རེད་ཡོད་མ་རེད་ཞིབ་ཚགས་པོ་བྱས་ཞུ་དག་བཏང་གི་ཡིན་ན། ཉིན་རེ་ཉིན་རེ་ དེང་སང་སྐད་ཆ་བྱས་པ་ཉིན་རེ་ཉིན་རེ་ཆུ་ཚོད་24ཡི་ང་རང་ཚོའི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ལ་བལྟས་པ་ཡིན་ན། སྐྱེ་བ་ཕྱི་མ་ག་འདྲས་ཅིག་ཡོང་ས་རེད། ཡང་ཡང་རྙེད་ཡག་གོ་སྐབས་ཤིག་འདུག་མི་འདུག་ཞུ་དག་ཡག་པོ་ཞིག་བཏང་པ་ཡིན་ན། འདི་གསལ་པོ་བྱས་ནས་མཁྱེན་ཐུབ་ཡག་ཅིག་རེད། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་། གཞན་པ་ཅིག་ལ་དྲི་དགོས་ཡག་དང་། བླ་མ་ལ་མོ་རྒྱབ་དགོས་ཡག་རྩིས་པ་ལ་རྩིས་རྒྱབ་དགོས་ཡག་དེ་འདྲ་གང་ཡང་ཡོད་མ་རེད། སྐྱེ་བ་ཕྱི་མ་ག་པར་འགྲོ་དང་མ་འགྲོ་དེ། རྒྱུ་འབྲས་ཀྱི་རྣམ་གཞག་མི་འཆོལ་བ་ཡིན་ཙང་། སྡིག་པ་ལས་ངན་འགྲོ། དགེ་བ་ལས་བདེ་འགྲོ་ཡིན་པ་དེ་ལུང་གིས་གྲུབ་པ་རེད་ལ། རིགས་པས་ཀྱང་གྲུབ་པ་རེད། སྐྱེ་བ་སྔ་ཕྱི་གི་གནས་ཚུལ་ཙམ། སྐབས་རེ་སྐྱེ་བ་སྔ་ཕྱི་གི་གནས་ཚུལ་དེ་མངོན་སུམ་དུ་གྱུར་པ་ཡོད་རེད། ཚེ་རབས་དྲན་པའི་མངོན་ཤེས་ཐོབ་མཁན་ཅིག་ཡིན་པ་ཡིན་ན། ཚེ་རབས་མང་པོ་དྲན་ཐུབ་ཡ་ཡོད། དྲན་པ་དེ་དངོས་གནས་ཡིན་ད། དྲན་ཤེས་ཚད་མ་ཅིག་རེད་མ་གཏོགས་པའི་འཁྲུལ་སྣང་དེ་འདྲ་གང་ཡང་མ་རེད། ད་དེའི་གནས་སྟངས་ལ་མཐུན་པ་ཡིན་ན་ང་རང་ཚོའི་རྒྱུད་ལ་ཡ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་ཡག་གི་རྒྱུ་ཕུན་སུམ་ཚོགས་པ། བསགས་ལ་མ་ཉམས་པ་ག་ཚོད་འདུག་བལྟས་པ་ཡིན་ན། ད་ག་ནང་བཞིན་མི་དགེ་བའི་ལས། ངན་སོང་གི་སྐྱེ་བ་འཕེན་ཡག་གི་ལས་བསགས་ལ་མ་ཉམས་པ་ག་ཚོད་འདུག་བལྟས་པ་ཡིན་ན། རང་རང་སོ་སོའི་ཞུ་དག་ཅིག་བཏང་ནས། དེའི་གྲངས་ཀ་བརྒྱབ་པ་ཡིན་ན། རྩིས་ཞིབ་བྱས་པ་ཡིན་ན། ལས་སླ་པོ་ཅིག་ཤེས་ཐུབ་ཡག་ཅིག་རེད། ང་རང་ཚོས་དུས་རྒྱུན་དུ་བླ་མ་གོང་མ་ཚོས་གསུངས་པ་ནང་བཞིན། བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་ལས་མེད་པ་ཟེར། ད་སྡིག་པ་དང་དགེ་བའི་ཁྱད་པར་དེ་གཙོ་ཆེ་ཤོས་དེ་ཀུན་སློང་དབང་གིས་བྱུང་བ་རེད་པ། ཀུན་སློང་དུས་རྟག་ཏུ་ཉོན་མོངས་པའི་གཞན་དབང་དུ་སོང་བ་ཅིག་ཡིན་པ་ཡིན་ན། ཉོན་མོངས་པའི་གཞན་དབང་དུ་གྱུར་པའི་བསམ་བློ་དེས་དྲངས་པའི་བྱ་བ་ག་འདྲ་ཞིག་བྱས་པ་ཡིན་ནའི། མང་ཆེ་བ་ཅིག་མི་དགེ་བར་འགྲོ་ཡ་ཡིན་པ་དེ་བཤད་མ་དགོས་པ་རེད། ནི་ལྷག་པར་དུ་མི་དགེ་བའི་བྱ་བ་དེ་བྱས་ཏེ། རྒྱུ་དངོས་རྗེས་གསུམ་ཚང་བ། སྟོབས་དང་ལྡན་པ། འོ་དེ་འདྲ་ཤ་སྟག་ཅིག་ཡོང་བསྡད་ཀྱི་ཡོད་རེད། དགེ་བའི་བྱ་བ་ཕྲ་ལ་ཕྲན་བུ་ཡོད་པ་དེ་ཚོ་ཡང་ང་ཚོས་ཧབ་ཏུ་ག་ལ་བལྟས་པ་ཡིན་ན། དུས་རྒྱུན་དུ་གྲྭ་པ་རབ་ཏུ་བྱུང་བ་ཡིན། ཚུལ་ཁྲིམས་ཡང་སྲུང་གི་ཡོད། ཁ་འདོན་དགེ་སྦྱོར་རེ་བྱེད་ཀྱི་ཡོད། ཕྱག་འཚལ་སྐོར་སྦྱོང་རེ་བྱེད་ཀྱི་ཡོད་བསམ་པར་བྱེད་ཡོད་རེད་དེ། དེ་འདྲའི་གི་དགེ་བའི་བྱ་བ་དེ་ཚོ་དང་མཉམ་དུ་ལ་ཀུན་སློང་རྣམ་པར་དག་པ་ཅིག་འདུག་གམ་མི་འདུག་སྔོན་འགྲོ་ལ་ཡ། སྦྱོར་བ་ལ་ཡ། ཀུན་སློང་ཡང་དག་པ་ཅིག་ཞེན་པ་མ་བྱུང་ནས་ཕྱི་མ་དོན་གཉེར་གྱི་ཀུན་སློང་ཙམ་ཅིག་མེད་པ་ཡིན་ན། བྱེད་ཡག་དེ་དགེ་བ་གི་བཟོ་འདྲ་བྱས་པ་ཡིན་ནའི་དགེ་བའི་བྱ་བར་འགྲོ་ཡ་ཡོད་མ་རེད། ཚེ་འདི་དོན་དུ་གཉེར་ནས། ཚེ་འདི་ཚེ་རིང་པོ་ཡོང་ཡ་དང་། ནད་མེད་པ་ཡོང་ཡ་དང་། ཚོང་ཁེ་བཟང་ཡོང་ཡ་དང་། བྱ་བ་ལམ་འགྲོ་ཡོང་ཡ་དེ་འདྲའི་གི་ཆེད་དུ། སྔགས་བགྲངས་པ་ཡིན་ནའི་འདྲ་འདུག་མདོ་ཀློག་པ་ཡིན་ནའི་འདྲ་འདུག་ལྷ་བསྒོམ་པ་ཡིན་ནའི་འདྲ་འདུག་ཆོ་ག་བཏང་པ་ཡིན་ནའི་འདྲ་འདུག་དེ་ཚོ་གང་ག་ལོ་ཚེ་འདིའི་དོན་དུ་ཕྱིན་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་། དགེ་བའི་ངོ་བོ་ལ་ཡང་དག་པ་ཅིག་འགྲོ་ཡ་ཁག་པོ་རེད། ད་ཐར་པ་དོན་གཉེར་དང་ཐམས་ཅད་མཁྱེན་པ་དོན་གཉེར་གྱི་འདུན་པ་ཅིག་ཡོད་པ་ཡིན་ན་ནི། ཐམས་ཅད་མཁྱེན་པ་དོན་གཉེར་གྱི་འདུན་པ་བཅོས་མ་ཙམ་ཅིག་ཡོད་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་བཅོས་མ་ཙམ་གྱིས་རྩིས་ཟིན་པའི་ནི་དགེ་བ་དེ་ཤུགས་ཆེན་པོ་ཅིག་རླབས་ཆེན་པོ་ཡོང་ཡག་གི་རེ་བ་ཡོད་རེད། ད་ག་ནང་བཞིན་དགེ་བ་དེ་སྒྲུབ་པའི་སྐབས་ལ་ཡང་། དུས་ཀྱི་ཀུན་སློང་ཡག་པོ་ཅིག་འདུག་ག་མི་འདུག་ག་ང་རང་ཚོས་ཁ་འདོན་དགེ་སྦྱོར་དང་ཕྱག་འཚལ་སྐོར་སྦྱོང་རབ་དེ་འདྲས་ཕྱི་ནས་བལྟས་པ་ཡིན་ན། དགེ་བའི་བྱ་བ་ཡིན་མདོག་ཁ་པོ་ཅིག་ལ་ཡ། དེ་བྱེད་བཞིན་པའི་སྐབས་སུ། ནང་གི་བསམ་བློའི་ནང་ལ། ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་རྒྱུན་མ་ཆད་པ་ཅིག་འགྲོ་གི་ཡོད་པ་ཡིན་ན། དེའི་དུས་ཀྱི་ཀུན་སློང་གི་དབང་གིས་གང་བྱས་པ་དེ་ཆུད་ཟོས་ལ་འགྲོ་ཡག་གི་ཉེན་ཁ་རེད། ད་དེ་ནས་སྦྱོར་བ་དང་དངོས་གཞི་སྐྱོན་མེད་ཙམ་བྱུང་བ་ཡིན་ན་ཡང་། ཐ་མ་དེ་ལ་ཡ། བསྔོ་བ་སྨོན་ལམ་ཡག་པོ་ཅིག་རྒྱས་མ་བཏབ་པ་ཡིན་ན། ཁོང་ཁྲོ་ནི་ང་ཚོ་དུས་རྟག་ཏུ་ཡོང་བསྡད་ཀྱི་ཡོད་རེད། ད་ཁོང་ཁྲོ་ཟ་བའི་ཡུལ་དེ་དམྱལ་ལུས་ག་འདྲས་ཕྱིན་པ་དེ། ང་དང་ང་འདྲ་བའི་གང་ཟག་གི་ཚོད་བཟུང་ཅིག་གང་ཟག་གང་ཟག་ཚོད་མི་བཟུང་གསུངས་པ་ནང་བཞིན་རེད། ང་རང་ཚོའི་ཁོང་ཁྲོ་སྐྱེ་ཡུལ་དེ་བྱས་ཏེ། ཕྱོགས་གཅིག་ནས་བྱས་པ་ཡིན་ན། མང་ཆེ་བ་རྡོ་རྗེ་སྤུན་ཤ་སྟག་བྱས་བསྡད་ཡོད་རེད། ད་རྡོ་རྗེ་སྤུན་ལ་འཁྲུ་བ་དེ་འདྲ་བྱས་ན། འཁྲུ་བ་ཙམ་དུ་མ་ཟད་པའི་རྡོ་རྗེ་སྤུན་ལ་འཁྲུ་བའི་སྔགས་ཀྱི་ལྟུང་བ་ཆེན་པོ་ཅིག་ཡོང་ཡག་དེ་བཤད་མ་དགོས་པར་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ཙམ་དུ་མ་ཟད་པའི་རང་གིས་ཅིག་ཕྲ་ལ་ཕྲན་བུ་བསགས་བཞག་པའི་དགེ་བ་དེ་ཚོ་ཡང་བཅོམ་ནས། སྦྱིན་དང་འཕྲིན་ཀྱང་དགེ་བ་བསྐལ་པར་བྱ། བསགས་པ་སྐད་ཅིག་ཀྱང་དེ་ཡི་ཕྱིར། མི་ཚུལ་ལས་གཞན་བདེ་བ་ཡོད་མ་ཡིན་གསུངས་པ་ནང་བཞིན། ང་ཚོའི་དགེ་རྩ་མང་ཆེ་བ་དེ་ཁོང་ཁྲོས་འཇོམས་འགྲོ་ཡ་དེ། སྡིག་པ་ཡིན་ན། འཇོམས་ཡ། སྟོབས་བཞི་ཚང་བའི་བཤགས་སྡོམ་ཡག་པོ་ཅིག་མ་བྱས་པ་ཡིན་ན། བློ་ཅིག་སྐྱེས་པ་ཙམ་འཇོམས་ཡ་དེ་འདྲ་གང་ཡང་ཡོད་མ་རེད། དགེ་བའི་བྱ་བ་དེ་བྱས་ཏེ། ཁོང་ཁྲོ་ལུས་སྐད་ཅིག་མ་ཅིག་སྐྱེས་པ་ཡིན་ན་ཡང་། བསྐལ་པ་བརྒྱར་བསགས་པའི་དགེ་བ་དེ་བྱས་ཏེ་འཇོམས་པ་དེ་ནི་མདོ་ལས་གསུངས་པ་རེད། འོ་དེ་འདྲ་ཡིན་དུས་ག་ལ་ཡ། ད་ལྟའི་ང་ཚོས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ལ་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། ག་ཚད་ཀྱི་ཡང་དག་པ་ཅིག་དང་། ག་ཚད་ཀྱི་ཚད་ལྡན་པ་ཅིག་ཡིན་པ་དེ་གསལ་པོ་ཅན་རྟོགས་ཐུབ་ཡ་རེད། ད་རྒྱུ་མེད་ལས་འབྲས་བུ་མི་འབྱུང་བ་དེ་དངོས་པོའི་གཤིས་ལུགས་རེད། བྱས་ཙང་དལ་བའི་རྟེན་རྙེད་དཀའ་བ་གསུངས་པའི་སྐབས་ལ་ཡ། རྒྱུ་ཡི་སྒོ་ནས་རྙེད་དཀའ་བ་གསུངས་འདུག་རེད། དེ་གལ་ཆེ་ཤོས་དེ་རེད། རྒྱུ་ཚང་བ་སྒྲུབ་ཡ་དེ་ཧ་ཅང་ཁག་པོ་ཡིན་ཙང་། དཔེར་ན་ལོ་གཅིག་གི་ནང་ལ་ངས་སྐྱེ་བ་ཕྱི་མ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཕན་ཐོགས་ངེས་ཤིང་པའི་དགེ་བའི་བྱ་བ་ཚད་དང་ལྡན་པ་ཅིག་སྒྲུབ་འདུག་གས་སྒྲུབ་མི་འདུག་གས་བལྟས་པ་ཡིན་ན། དངོས་གནས་སྒྲུབ་ཡོད་པ་ཅིག་དང་རང་གི་བློ་གདེང་འཁེལ་བ་ཅིག་རྙེད་ཡག་ཁག་པོ་འདུག་བ། ང་དང་ང་འདྲ་བའི་གང་ཟག་ལ་ཞེ་དྲག་ཁག་པོ་རེད། འོ་དེ་འདྲ་ཡིན་དུས་ག་ལ། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། ད་རེས་ཙམ་ཞིག་རྙེད་པ་འདི་འཇིག་སླ་བ་རེད། རྙེད་དཀའ་བ་ཙམ་དུ་མ་ཟད་པའི་ད་ལྟ་ཡོད་པ་དེ་ངེས་གཏན་ཡོད་པ་ཅིག་ཡིན་པ་ཡིན་ན། དཔེར་ན་སྐྱེ་བ་གཅིག་ལེན་པའི་རྗེས་ལ་ཡ། ལྷ་དང་སྒྲ་མི་སྙན་པའི་བཟོ་འདྲ་དེ་འདྲའི་ཚེ་ཚད་དང་ལྡན་པ་ཅིག་ཡོད་པ་ཡིན་པ་ཡིན་ན། དེ་ནི་ཡང་མི་ཚེ་ལ་ཡ། འཆར་གཞི་སྒྲིག་ཡ་རེ་བྱུང་དགོས་རེད་པ། ལོ་འདི་འདྲའི་ཅིག་ལ་ཡ་བྱ་བ་འདི་འདྲ་ཅིག་བྱེད། ཨ་ནི་ལོ་འདི་འདྲའི་ཅིག་ནས་ཕྱི་མ་ཕན་ཆད་ལ་དམ་པའི་ཆོས་རྣམ་པར་དག་པ་བྱེད་ཀྱི་ཡིན་བསམ་པ་རེད། ད་སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དང་། བྱེ་བྲག་ཏུ་སྙིགས་མའི་ཚེ་ལ་ངེས་པ་མེད་པ་བྱས་འདུག་ཟིན་དུས་ག་ལ་ཡ། ང་རང་ཚོ་ད་མང་ཆེ་བ་མི་ཚེ་ཕྱེད་ཀ་མི་ཚེ་སུམ་ཟུར། གལ་སྲིད་ལོ་80 90 100ཙམ་བསྡད་པའི་དབང་བཏང་པ་ཡིན་ནའི། མི་ཚེ་སུམ་ཟུར་བཞི་ཟུར་ཟད་ཟིན་པ་ཤ་སྟག་རེད། ད་ད་ལྟ་ལྷག་མ་ཡོད་པ་དེ་གི་ག་ཚོད་ཅིག་བསྡད་ཀྱི་ཡོད་དེ་ངེས་གཏན་ཡོད་པ་ཞིག་སུ་ཡང་ཡོད་མ་རེད། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས་གསུངས་པ་ནང་བཞིན། སང་ཉིན་ང་ཤི་གི་མ་རེད་སྙམ་པའི་གདེང་ཚོད་ཡང་དག་པ་ཅིག་ང་རང་ཚོ་ལ་ཡོད་རེད་པས་ཟེར་ན་ཏན་ཏན་ཡོད་མ་རེད། ད་ད་རེས་སང་ཉིན་འཆི་བའི་རྐྱེན་མང་། གསོན་པའི་རྐྱེན་ཉུང་གསུངས་པ་ནང་བཞིན། འཆི་བའི་རྐྱེན་ལ་ཡང་རྣམ་པ་སྣ་ཚོགས་ཤིག་འགྲིམ་འགྲུལ་གྱི་འཁོར་ལོ་བརྡབས་ནས་ཤི་བ་རེད་པ་དེ་འདྲས། སྙིང་གི་ན་ཚ་བྱུང་ནས་ཤི་བ་རེད་པ་དེ་འདྲས། དེ་འདྲས་ཀྱི་ཀླད་པའི་ན་ཚ་བྱུང་ནས་ཤི་བ་རེད་པ་དེ་འདྲས། གློ་བུར་གློ་བུར་ལ་ཡ་ནད་མེད་གདོན་མེད་ལ་ཡ་ཤི་བ་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲས་ཡིན་ཙང་། འཇིག་སླ་བ་ནམ་མཁའི་གློག་དང་འདྲ་བ་ཡིན་གསུངས་རེད། དེ་འདྲའི་གི་གནས་ཚུལ་དེ་ཤེས་པ་བྱས་ནས། ངེས་པར་འཆི་བ། ནམ་འཆི་ལ་ངེས་པ་མེད་པ། སྤྱིར་བཏང་ནས་ཚེ་རང་གི་མི་ཚེ་ད་ཀྱི་གོ་སྐབས་བཟང་པོ་མང་ཆེ་བ་རྫོགས་ཟིན་པ་འདི་ལ་བལྟས་པ་ཡིན་ན། ད་ད་ལྟ་ཉིད་ནས་ཆོས་རྣམ་པར་དག་པ་ཅིག་མ་བསྒྲུབས་པ་ཡིན་ན་ཐབས་མེད་པ་ཅིག་ཆགས་ཡོད་པ་དེ་བཤད་མ་དགོས་པ་རེད། ད་དེ་འདྲ་ཡིན་ཙང་། ད་ལྟ་ང་རང་ཚོས་ཐོབ་བཞིན་པའི་དལ་བའི་རྟེན་འདི་དོན་ཆེན་པོ་ཡིན་པ་དང་། རྙེད་དཀའ་བ་ཡིན་པ་དང་འཇིག་སླ་བ་ཡིན་པར་ངེས་ཤེས་ཡག་པོ་ཅིག་འདྲོངས་པ་ཡིན་ན། ཏན་ཏན་ད་ལྟ་ཡོད་པའི་དལ་འབྱོར་གྱི་ལུས་རྟེན་འདིའི་ཐོག་ནས་གང་ཐུབ་ཐུབ་ཀྱི་སྙིང་པོ་བླང་ཡག་གི་འདུན་པ་ཅིག་བྱེད་ཀྱི་རེད། འདུན་པ་མེད་པ་ཡིན་ན་བྱ་བ་ག་འདྲ་ཞིག་བྱས་པ་ཡིན་ནའི་ཁྲེལ་དགོས་པའི་བཟོ་འདྲ་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་ཆོས་སྒྲུབ་པའི་འདུན་པ་དེ་ངེས་པར་དུ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དཔལ་མཉམ་མེད་ཇོ་བོ་ཡབ་སྲས་དང་རྗེ་བདག་ཉིད་ཆེན་མོས་གདུལ་བྱ་ལམ་ལ་རིམ་གྱིས་བཀྲི་བའི་སྐབས་ལ་ཡ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ནས་ས་བཅད་ཁོ་རང་དེ་ འདི་ད་ཕྱི་མའི་གཞུང་ག་འདྲས་ཕྱིན་པ་ཡིན་ནའི། དེའི་ས་བཅད་ཀྱི་ཐོག་ནས་གོ་བ་ལེན་རྒྱུ་ཞེ་དྲག་ཡོད་རེད། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཅིག་བསྐུལ་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ནས། ལམ་རིམ་ཆེ་ཆུང་ཚང་མའི་ནང་ལ། གདུལ་བྱ་བཀྲི་བའི་རིམ་པ་འདུག་ཅེས་གནང་གི་འདུག་ཨང་། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཅིག་བསྐུལ་བ་དེའི་ཆེད་དུ་ག་རེ་དགོས་པ་རེད་ཟེར་ན། དལ་འབྱོར་དོན་ཆེ་གཉིས་ཀ་དེ་ངོས་ཟིན་དགོས་ཀྱི་ཡོད་རེད། དལ་འབྱོར་དོན་ཆེ་གཉིས་ཀ་ངོས་ཟིན་པའི་རྗེས་ལ་ཡང་འཆི་བ་མི་རྟག་པས་ནམ་འཆི་ལ་ངེས་པ་མེད་པ། ངེས་པར་འཆི་ལ་ནམ་འཆི་ལ་ངེས་པ་མེད་པ་དེ་ངེས་པ་རྙེད་དགོས་པ་རེད། དེ་བྱུང་བ་ཡིན་ན་དལ་འབྱོར་དོན་ཆེ་བ་རྙེད་དཀའ་བ་བསམ་ནས་དལ་འབྱོར་འདིའི་སྟེང་དུ་སྙིང་པོ་ལེན་དགོས་པ་ཅིག་ཐག་བཅད། ཚེ་ལ་ངེས་པ་མེད་པ་དང་ནམ་འཆི་ངེས་མེད་ཡིན་པ་བསམ་པའི་ཐོག་ནས་ཨ་ནི་སྙིང་པོ་དེ་ད་ལྟ་ཉིད་ནས་ལེན་དགོས་པ་ཅིག་ཐག་བཅད་ནས་འདུག་འགྲོ་དགོས་ཡ་ཅིག་ཡིན་པ་རེད། བྱས་ཙང་དལ་འབྱོར་དང་འཆི་བ་མི་རྟག་གི་ཚུལ་དེ་ཚོ་ལ་བློ་ལེགས་པར་སྦྱང་བའི་ཐོག་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་འདུན་པ་ཅིག་སྐྱེ་རུ་བཅུག་ད་སྙིང་པོ་ག་འདྲས་བླང་དགོས་རེད་ཟེར་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་རིམ་གྱིས་བགྲོད་ནས་སྙིང་པོ་བླང་དགོས་ཡ་ཅིག་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ། སྤྱིར་མདོ་ནས་གསུངས་པ་རེད། ས་སྡེ་ལ་སོགས་པ་ནས་གསུངས་པ་རེད། གཙོ་ཆེ་བ་ཅིག་ཉམས་སུ་ལེན་པའི་རིམ་པ་རྐང་བྱས་ནས་གསུང་ཡ་དེ་དཔལ་མཉམ་མེད་ཇོ་བོ་ཆེན་མོས། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པ། ད་ལྷ་བླ་མ་བྱང་ཆུབ་འོད་ཀྱིས་བསྐུལ་བའི་ཚུལ་དེ་ཡག་པོ་བྱུང་བ་ཡིན་ཙང་ཇོ་བོ་རྗེ་ཐུགས་འཕྲོག་ནས། དེར་བརྟེན་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་རྣམ་གཞག་བསྟན་པ་བྱང་ཆུབ་ལམ་གྱི་སྒྲོན་མ་མཛད། དེ་ནས་བཟུང་སྟེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་སྤྱིར་དར་བའི་ཚུལ་དང་། ད་དུང་དེའི་ནང་ནས་ཁྱད་པར་དུ་འཕགས་པ་དེ་ཇོ་བོ་རྗེ་གི་ལམ་གྱི་རིམ་པའི་སྲོལ་དུ་གཏོད་པ་ལ་བརྟེན་ནས་ལག་ཏུ་བླང་བདེ་པོ་ཞེ་པོ་ཅིག་རང་རང་གི་བློ་ཡི་ཚད་ག་འདྲ་བཅུས་པ་ནང་བཞིན་གྱི་ལག་ཏུ་བླང་བདེ་པོ་ཞེ་པོ་ཅིག་ད་ང་རང་ཚོ་ལ་གོ་སྐབས་དེ་རག་བསྡད་ཡོད་རེད། འོ་དེ་འདྲ་སོང་བ་ཡིན་ཙང་ཐོག་མ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པར་བློ་སྦྱང་ཚུལ་དེ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་ནས་ད་རྗེ་རིན་པོ་ཆེས་འདུག་སེ་མར་ཁྲིད་གནང་བ་རེད། ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་དེ་ཡག་པོ་ཞིག་མ་སྐྱེས་པ་ཡིན་ན། འཇིག་རྟེན་ཕྱི་མ་བདེ་བའི་ཐབས་དེ་སྒྲུབ་པའི་ངེས་པ་མེད་པ་ཞིག་རེད། སྒྲུབ་པའི་ངེས་པ་མེད་པ་དང་སྒྲུབ་ནུས་པའི་ངེས་པ་མེད་པ་ཞིག་རེད། དེ་ཡིན་ཙང་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་དགོས་ཡ་དེ་ག་རེ་རེད་ཟེར་ན། ནམ་འཆི་ངེས་མེད་དང་ངེས་པར་འཆི་བ་བསམ་པའི་རྗེས་ལ་ཡ། ཚེ་འདི་ཡུན་དུ་མི་གནས་པར་ཐ་མ་ཤི་ཡ་ཡིན་པ་དེ་གཏན་འཁེལ་བ་རེད། ཤི་བའི་རྗེས་ལ་གཏན་མེད་ལ་འགྲོ་གི་རེད་པས་ཟེར་ན། ང་རང་ཚོའི་རྒྱུད་ཀྱི་ཕྲ་བའི་སེམས་རྣམ་པར་ཤེས་པ་དེ་རྒྱུན་ཆད་ཡ་ཡོད་མ་རེད། ཐོག་མ་མེད་པ་ནས་རྒྱུན་མ་ཆད་པ་ཡོང་བསྡད་པ་ཞིག་རེད། ཐ་མ་མེད་པ་ལ་ཡང་རྒྱུན་མ་ཆད་པ་འགྲོ་ཡ་ཞིག་རེད། ད་ནང་པའི་ནང་ལ་ཉན་ཐོས་སྡེ་པ་ཁ་ཤས། ཉན་ཐོས་སྡེ་པ་གང་ག་མ་རེད། ཉན་ཐོས་སྡེ་པ་ཁ་ཤས་ཀྱིས་རིག་པ་རྒྱུན་ཆད་པར། རིག་པ་ལ་ཐོག་མའི་མཐའ་མེད་པ་ཡིན་ནའི་ཐ་མའི་མཐའ་ཡོད་ཟེར་ནས་འདོད་མཁན་མང་པོ་རེད། གནས་བརྟན་སྡེ་པའི་ནང་ལ་ལས་རིག་པ་ཐ་མའི་མཐའ་ཡོད་པ་བཞེད་མཁན་མང་པོ་ཡོད་རེད། གནས་བརྟན་སྡེ་པའི་གནས་བརྟན་ཉམས་ལེན་ཡག་པོ་ཡོད་པ་དེ་འདྲས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་སྐུ་གཟུགས་དངོས་སུ་མཇལ་ནས་ཁོ་རང་ཚོ་གི་རིག་པ་རྒྱུན་ཆད། སངས་རྒྱས་ཡོངས་སུ་མྱ་ངན་ལས་འདས་པའི་རྗེས་ལ་ཡང་རིག་པ་རྒྱུན་ཆད་པ་དེ་ཡང་དག་པ་རེད་མི་འདུག་ཟེར་དེ་འདྲའི་གསུང་མཁན་མང་པོ་བྱུང་བསྡད་པ་རེད། དེ་མ་གཏོགས་རིག་པ་ལ་ཡང་གང་ལྟར་རིག་པའི་རྒྱུན་ཆད་ཡོད་པའི་རྒྱུན་ཆད་ཡ་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་། ཉོན་མོངས་དང་ལས་ཀྱི་སྒྲིབ་པ་ཡོངས་སུ་རྫོགས་པ་སྤངས་ནས། དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་ལ་ཨ་ནི་རིག་པ་རྒྱུན་ཆད་པ་མ་གཏོགས། ཉོན་མོངས་མ་སྤངས་པའི་སེམས་དེ་རྒྱུན་ཆད་ཡ་གང་ཡང་ཡོད་མ་རེད། གྲུབ་མཐའ་སུའི་ལུགས་ལ་བྱས་པ་ཡིན་ནའི། ཉོན་མོངས་མ་སྤངས་པའི་སེམས་རྒྱུན་ཆད་ཡ་མེད་པ་ཡིན་ཙང་། ང་རང་ཚོའི་སེམས་དེ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བ་ཞིག་རེད། དེ་ཡིན་ཙང་འཆི་བའི་རྗེས་ལ་ཡང་མེད་པ་བྱས་ནས་འགྲོ་ཡ་མེད་པ་ཞིག་རེད། མེད་པ་བྱས་ནས་འགྲོ་ཡ་མེད་པ་ཡིན་ན། ག་འདྲ་བྱས་ནས་འགྲོ་གི་རེད་ཟེར་ན། ལུས་རྟེན་འདི་དོར་ནས་རྣམ་པར་ཤེས་པ་དེ་འགྲོ་བའི་རྗེས་ལ་ཡང་ད་འགྲོ་ས་དེ་ངན་སོང་དང་མཐོ་རིས་གཉིས་མ་གཏོགས་མེད་པ་རེད། ད་གོང་དུ་ཞུས་པ་ནང་བཞིན་རེད། ངན་སོང་ལ་འགྲོ་ཡག་གི་རྒྱུ་ནི་རྒྱལ་པོའི་བང་མཛོད་ལྟ་བུ། བསགས་ལ་མ་ཉམས་པ་མང་པོ་ཅིག་ང་རང་ཚོའི་རྒྱུད་ལ་ཡོད་དུ་ཡོད་བཞིན་པ་རེད། བཤགས་སྡོམ་གྱི་སྒོ་ནས་དག་པར་བྱེད་ཡ་དཀའ་ལས་ཁག་པོ་རེད། སྤྱིར་བཏང་ནས་ང་ཚོའི་རྒྱུད་ལ་ཡོད་པའི་སྡིག་པ་རབ་ཏུ་བཅད་དེ། བྱང་ཆུབ་ཀྱི་སེམས་རབ་ཅིག་བསྒོམ་པ་ཡིན་ན་མ་གཏོགས། དགེ་བ་གཞན་པས་ཟིལ་གྱིས་གནོན་ཁག་པོ་ཆགས་བསྡད་ཡོད་རེད། འདི་ནི་རིན་ཆེན་བྱང་ཆུབ་སེམས་མ་གཏོགས། དགེ་གཞན་གང་གིས་ཟིལ་གྱིས་གནོན་པར་ནུས། གསུངས་པ་ནང་བཞིན་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྒྱུད་ལ་སྐྱེ་ཡ་ཞེ་དྲག་དཀའ་ལས་ཁག་པོ་རེད། བྱས་ཙང་། ཤི་བའི་རྗེས་སུ་མེད་དུ་མི་འགྲོ་བར། སྐྱེ་བ་གང་ཡང་རུང་བ་ཅིག་ལེན་དགོས་རེད། དེ་རང་གི་འདོད་པ་ནང་བཞིན་ལེན་ཡ་མེད་པ་བྱས་ནས། ལས་དང་ཉོན་མོངས་པའི་ལས་ཀྱི་ག་པ་འཕང་འཕང་ལ་ཡར་འགྲོ་ཡ་ཅིག་རེད། ལས་ཀྱི་ག་པ་འཕང་འཕང་། ལས་དེ་ཡང་ཉོན་མོངས་པས་གང་གསོས་བཏབ་བཏབ་དེ་འདྲ་ཆགས་ཏེ་ཡོད་དུས་སྐབས་ལ། ད་ངན་སོང་དུ་འགྲོ་བ་ལས་ལྟོས་མེད་པ་རུ་ཅིག་གཏོང་དགོས་རེད། ད་ངན་སོང་ལ་ཕྱིན་པ་ཡིན་ན། དམྱལ་བ་ལ་ཚ་གྲང་བཙོ་བསྲེག་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ། བཀོལ་སྤྱོད་ཀྱི་སྡུག་བསྔལ། འོ་དེ་འདྲའི་གི་དེ་བར་མ་ཆད་པ་ཡོད་པ་དེ། ང་རང་ཚོས་བཟོད་ས་རེད་བཟོད་ས་མ་རེད། ཚོད་དཔག་བྱས་པ་ཡིན་ན། ད་ལྟ་ང་ཚོ་འཚོ་བའི་སྐབས་ལ་ཡ། ལུས་ལ་ཡ་པུས་མོ་ཙམ་གྱིས་རེག་པ་དང་། རྨ་ཆུང་ཆུང་ཅིག་བཟོས་པ་ལས་སྡུག་བསྔལ་མི་བཟོད་པ་ཅིག་ཡོང་གི་འདུག་ཨང་། ད་དམྱལ་བའི་ནང་ལ་ལུས་ཡོངས་རྫོགས་མེ་དང་འདྲེས་ནས་འབར་བ་དེ་འདྲས་བྱུང་བ་ཡིན་ན། ད་སྡུག་བསྔལ་ག་འདྲས་ཡོང་གི་རེད། དེ་ང་ཚོས་ཚོད་དཔག་ཐུབ་ཡ་ཅིག་རེད་པ། ད་དམྱལ་བའི་སྡུག་བསྔལ་ཡོངས་སུ་རྫོགས་པ་དེ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་རེད། སྡུག་བསྔལ་གསུམ་གྱི་ནང་ནས་ཟག་བཅས་ཀྱི་ཚོར་བ་སྡུག་བསྔལ། ད་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་རྒྱ་ལ་བལྟས་པ་ཡིན་ན། ང་རང་ཚོས་སྐད་ཅིག་ཟེར་བཟོད་ས་རེད་བཟོད་ས་མ་རེད། ད་ད་ལྟ་བླང་དོར་རང་ལག་ལ་ཡོད་པའི་སྐབས་འདི་ལ། དེ་འདྲ་བའི་སྡུག་བསྔལ་མྱོང་མི་དགོས་ཡག་གི་ཐབས་ཤེས་ཅིག་ངེས་པར་བྱེད་དགོས་ཀྱི་རེད། ད་དེ་ཐབས་ཤེས་ག་འདྲས་བྱེད་དགོས་རེད་ཟེར་ན། དེ་འདྲ་བའི་ད་ངན་སོང་གི་འཇིགས་པ་དེ་བཅས་ལས་སྐྱབས་པའི་སྐྱབས་གནས་ཡང་དག་ཅིག་འཚོལ་དགོས་ཀྱི་ཡོད་རེད། ད་སྐྱབས་གནས་ཡང་དག་དེ་ག་འདྲས་འཚོལ་དགོས་རེད་ཟེར་ན། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས། ཐར་པ་འདོད་པ་ཙམ་དུ་མ་ཟད་པའི་མཐོ་རིས་འདོད་པ་རྣམས་ཀྱི་སྐྱབས་ད་ག་རང་རེད། ནད་པ་ཚབས་ཆེན་ཅིག་ལ་ཡ་ནད་ལས་གྲོལ་བའི་ཆེད་དུ། ནད་ཀྱི་རྒྱུ་དང་རྐྱེན་ལ་སོགས་པ་ངོས་བཟུང་ནས་སྟོན་མཁན་གྱི་སྨན་པ་མཚན་ལྡན་གཅིག་དང་། ནད་ལ་ཐད་ཀར་དུ་ཕན་པའི་སྨན་མཚན་ལྡན་གཅིག། སྨན་དེ་དུས་ནས་དུས་སུ་ལོངས་སྤྱོད་དུ་བཅུག་མཁན་གྱི་ནད་གཡོག་མཚན་ལྡན་གཅིག་དགོས་པ་ནང་བཞིན། སྐྱབས་སྟོན་པ་པོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པའི་ཚད་མའི་སྐྱེས་བུ་སངས་རྒྱས་གཅིག་ངེས་པར་དུ་དགོས་ཡ་བྱས། དེ་འདྲ་བའི་ཚད་མའི་སྐྱེས་བུ་དེས་གསུངས་པའི་ད་ཆོས། འགོག་པ་དང་ལམ་གྱིས་བསྡུས་པའི་ཆོས། འཇིགས་པ་ག་འདྲ་ཅིག་ནས་སྐྱབས་ནུས་ངེས་ཀྱི་ནུས་པ་ཡོད་པའི་ཆོས་དཀོན་མཆོག་བྱས། དེ་འདྲ་བའི་སྐྱབས་དེ་སྒྲུབ་པའི་ཟླ་གྲོགས་སུ་དགེ་འདུན་དཀོན་མཆོག་བྱས། དེ་འདྲ་བའི་སྐྱབས་གནས་གསུམ་པོ་དེ་ལ་ཡང་སྐྱབས་འགྲོ་ཡང་དག་ཅིག་རྒྱུད་ལ་སྐྱེ་བའི་ཆེད་དུ། ཐོག་མར་ངན་སོང་གི་སྡུག་བསྔལ་མཐོང་བའི་འཇིགས་པ་དང་། དེ་ནས་སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་ཡེ་ཤེས་གཉིས་ཀྱི་ཐོག་ནས། སྐྱབས་འགྲོ་ཅིག་རྒྱུད་ལ་སྐྱེ་ཡ་རེད། ད་སྐྱབས་འགྲོ་རྒྱུད་ལ་སྐྱེས་པ་ཡིན་ན་ནང་པའི་གྲས་སུ་ཚུད་པ་རེད། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་ལམ་ནང་ལ་ཞུགས་པ་རེད། སྐྱེས་བུ་ཆུང་ངུའི་ལམ་དུ་ཞུགས་པ་རེད། རང་ཉིད་ཀྱི་ཆེད་དུ་ངན་སོང་སྡུག་བསྔལ་ལས་གྲོལ་བའི་མཐོ་རིས་ཙམ་འདོད་པའི་བློ་ལ་བརྟེན་ནས། དེའི་ཆེད་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་སྲུང་བའི་ལམ་དེ་ད་དངོས་གནས་སྐྱོབ་པའི་ཆོས་དཀོན་མཆོག་ངོ་མ་དེ་རེད། འོ་དེ་ལ་བརྟེན་ནས་ད་ངན་སོང་གི་སྡུག་བསྔལ་ལས་གྲོལ་བ་ཙམ་ཅིག་ཡོང་ཡག་གི་རེ་བ་རྒྱག་ཡ་ཡོད་རེད། ད་ང་ཚོ་ཐོག་མ་བཀའ་གདམས་གོང་མ་ཚོས་བཀའ་གནང་བ་ནང་བཞིན། ཟླ་གཅིག་ཟླ་གཉིས་མ་ཤི་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་དང་། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས་གསུངས་པ་དེ། འཆར་གཞི་སྒྲིག་སྟངས་ཡག་པོ་ཞེ་དྲག་འདུག་བ། ད་ལོ་གཅིག་ཟླ་གཅིག་ཟླ་གཉིས་མ་ཤི་བའི་གོ་སྐབས་བྱུང་བ་ཡིན་ན། ཕྱི་མ་ངན་སོང་དུ་མི་འགྲོ་བར་མཐོ་རིས་གོ་འཕང་ཐོབ་ཡག་གི་གདེང་ཚོད་རྙེད་པ་ཞིག་བྱེད་དགོས། ད་སྙིང་པོ་ལེན་སྟངས་གཙོ་བོ་ར་དེ་རེད། ད་ལོ་གཅིག་ལོ་གཉིས་མ་ཤི་བའི་གོ་སྐབས་བྱུང་བ་ཡིན་ན། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་སློབ་ཐུབ་ཡག་གི་ཐབས་ཤེས་བྱེད་ཡག་དེ་འོ་འདུག་སེ་ཡིན་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་ཕྱི་མ་ངན་སོང་ལས་གྲོལ་བའི་ཐབས་བཙལ་ཡག་དང་། དེའི་ཆེད་དུ་རང་གི་རྒྱུད་ལ་སྐྱབས་འགྲོའི་བློ་སྐྱེ་ཡག། ཨ་ནི་དེའི་རྗེས་སུ་སྐྱབས་འགྲོའི་བསླབ་བྱ། ཐུན་མོང་བའི་བསླབ་བྱ་ཐུན་མོང་མ་ཡིན་པའི་བསླབ་བྱ་ལ་སོགས་པ་ལ་ཚུལ་བཞིན་དུ་བསླབ། སྐྱབས་འགྲོའི་བསླབ་བྱ་གཙོ་བོ་ར་བ་དེ་ད་ཚུལ་ཁྲིམས་དེ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་ ཚུལ་ཁྲིམས་བཅས་དེ་རེད། བཅས་ཏེ་སྲུང་བ་ལ་བརྟེན་ནས་སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བ། མཐོ་རིས་ལྷ་མིའི་རྟེན་ཐོབ་ཡག་གི་གདེང་ཚོད་ར་བྱུང་བ་ཡིན་ན། ད་སྐྱེས་བུ་ཆུང་ངུའི་ཆོས་ཅིག་འགྲུབ་པ་རེད། ད་དེ་འདྲའི་ཅིག་གིས་དངོས་གནས་ད་དལ་བའི་རྟེན་ལ་སྙིང་པོ་ལེན་པ་ཞིག་བྱུང་བ་རེད་པས་ཟེར་ན། བྱུང་ཡོད་མ་རེད། གང་ཡིན་ཟེར་ན་དལ་བའི་རྟེན་དེ་དེ་ལས་ཀྱང་རླབས་ཆེ་བའི་བྱ་བ་སྒྲུབ་ཐུབ་ཡག་གི་ལུས་རྟེན་ཅིག་རེད། བྱས་ཙང་བྱ་བ་ཆེན་པོ་སྒྲུབ་ཐུབ་ཡག་གི་ལུས་རྟེན་གཅིག་གིས་བྱ་བ་ཆུང་ཆུང་ཞིག་བསྒྲུབས་ནས་བཞག་བཞག་པ་ཡིན་ན། དེ་བེད་སྤྱོད་བཏང་སྟངས་ཡག་པོ་མ་བྱུང་བ་རེད། གང་ཟག་གཅིག་ལ་སྒོར་མོ་སྟོང་ཕྲག་ཁ་ཤས་ཅིག་ཡོད་པ་ཡིན་ན། ད་སྒོར་མོ་སྟོང་ཕྲག་ཁ་ཤས་དེ་རང་གི་དགོས་མཁོ་ག་རེ་ག་རེ་སྒྲུབ་ཐུབ་ཀྱི་རེད། དེ་ཚོད་དཔག་བྱས་ནས་བེད་སྤྱོད་གཏང་དགོས་ཡ་ཅིག་རེད་བ། ད་སྒོར་མོ་སྟོང་ཕྲག་ག་ཚོད་ཡོད་པ་ཡིན་ནའི། གང་བྱས་ཉོ་ཡག་དེ། སྲན་མ་སྤ་ར་གང་རེ་ཞིག་ཉོས་པའི་ཟས་བཞག་པ་ཡིན་ན། གང་ག་དེ་ཉོས་ནས་ཟས་བཞག་པ་ཡིན་ན། དེའི་དངུལ་གྱི་བེད་སྤྱོད་གཏོང་སྟངས་དེ་ནོར་རེད་བ། དེ་འདྲའི་གི་དངུལ་བེད་སྤྱོད་བཏང་སྟངས་ནོར་ལ་བརྟེན་ནས། མི་དེ་ལ་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་པ་རེད་པས་ཟེར་ན། གྱོང་གུན་ཆེན་པོ་གང་ཡང་རག་ཡོད་མ་རེད། གནས་སྐབས་ཅིག་ལ་ཡ་དངུལ་གྱི་གྱོང་གུན་ཕྲན་བུ་ཅིག་རག་པ་རེད་མ་གཏོགས། གསབ་ཏུ་མེད་པའི་གྱོང་གུན་གང་ཡང་རག་ཡོད་མ་རེད། དལ་འབྱོར་གྱི་ལུས་རྟེན་ནི་དེ་འདྲས་ཕྱིན་བེད་སྤྱོད་བཏང་མ་ཐུབ་པ་བྱས་ནས་ཆུད་ཟོས་ཕྱིན་པ་ཡིན་ན། ད་དེ་ལས་ཞེ་པོའི་ལྡབ་མང་པོའི་རླབས་ཆེ་བའི་གྱོང་གུན་ཆགས་ཚར་བ་རེད་བ། དེ་འདྲ་ཡིན་ཙང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་སྐབས་ལ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བློ་སྦྱངས་པའི་རྗེས་སུ། ངེས་པར་དུ་ཡང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་ཡ་དེ་མེད་དུ་མི་རུང་བ་རེད། གང་ཡིན་ཟེར་ན། སྐྱེ་བ་ཕྱི་མ་ངན་སོང་དུ་མ་ལྟུང་བར། མཐོ་རིས་རྟེན་གྱི་ལྷ་དང་མིའི་ལུས་རྟེན་གྱི་ཐོབ་པའི་དབང་དུ་བྱས་པ་ཡིན་ནའི། དེ་ཡིས་ངན་སོང་གི་སྒོ་ཁེགས་པ་རེད་པས་ཟེར་ན་མ་རེད། ཡང་བསྐྱར་མཐོ་རིས་ཐོབ་པའི་ལུས་རྟེན་དེའི་སྟེང་ནས་དགེ་བ་མ་བྱས་པ་བྱས་སྡིག་པ་བསགས་ནས་ཕྱིན་པ་ཡིན་ན། སླར་ཡང་ངན་སོང་གི་གནས་སུ་ལྷུང་ཡ་མ་གཏོགས། སྐྱེ་བ་འགའ་རེ་ཞིག་བདེ་འགྲོའི་ལུས་རྟེན་ཐོབ་པ་ལ་བརྟེན་ནས་ངན་སོང་ལས་ཐར་བའི་གདེང་ཚོད་རྙེད་ཡ་ཅིག་མེད་བསྡད་པ་རེད། དེ་ཙམ་དུ་མ་ཟད་པའི་བདེ་འགྲོའི་ལུས་རྟེན་དེ་ཚོ་ཡང་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ཕྱིན་ཆད་ལ་ཡ་སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས་བདེ་བའི་གོ་སྐབས་ནམ་ཡང་ཡོད་མ་རེད། ཟག་བཅས་ཀྱི་ཚོར་བ་བདེ་བ། ད་ལྟ་ང་ཚོ་མིའི་འཇིག་རྟེན་དང་ལྷ་ཡི་འཇིག་རྟེན་ལ་ཡ་ང་རང་ཚོས་ལོངས་སྤྱོད་བཞིན་པའི་ད་བདེ་བ་དེ་ཚང་མ་ལ་མི་རྟག་པ་རེད། འགྱུར་བ་རེད། དེ་ཡིན་ཙང་ཟག་བཅས་ཀྱི་བདེ་བ་དེ་བཅས་དེ་ཚང་མ་ལ་དོན་དུ་སངས་རྒྱས་ཀྱིས་དོན་བཞིན་གཟིགས་ནས་གསུངས་པའི་སྐབས་ལ་ཡ་དེ་ཡང་སྡུག་བསྔལ་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་རེད། འགྱུར་བའི་སྡུག་བསྔལ་ག་རེ་རེད་ཟེར་ན། ཟག་བཅས་ཀྱི་བདེ་བ་དེ་བཅས་དེ། ཟག་བཅས་ཀྱི་སྡུག་བསྔལ་གཅིག་འགགས་པས་སྡུག་བསྔལ་གསར་པ་ཅིག་སྐྱེས་པའི་འགོ་སྟོད་དེ་ལ་ཡ་བདེ་བ་ལྟ་བུ་ཅིག་ཚོར་བ་རེད། དཔེར་ན་གྲང་བའི་སྡུག་བསྔལ་ནས་ཞེ་པོ་ཅིག་འཁྱག་བསྡད་པའི་སྐབས་ལ། མེ་ལ་སྤྲོས་པ་ཡིན་ན། ཉི་མ་ལ་སྤྲོས་པ་ཡིན་ན། ཚ་དེ་དེ་ར་བྱས་ཏེ་བདེ་བའི་ངོ་བོ་ལ་མཐོང་བསྡད་པ་རེད། དོན་དུ་དེ་བདེ་བ་ཚད་མ་རེད་པས་ཟེར་ན། མ་རེད། བདེ་བ་ཚད་མ་ཡིན་པ་ཡིན་ན། ཇི་ཙམ་བསྟེན་ཀྱང་བདེ་བའི་ངོ་བོ་ལ་གནས་པ་ཅིག་དགོས་རེད། མེའི་འགྲམ་ལ་ཡ་བསྡད་བསྡད་པ་ཞིག་ནས་ཆུ་ཚོད་མང་པོ་ཕྱིན་པ་ཡིན་ན། ཨ་ནི་མེའི་འགྲམ་ལ་བསྡད་པ་སྡུག་བསྔལ་ཡིན་པ་ཤེས་ཀྱི་རེད། ཉི་མའི་ནང་ལ་ཆུ་ཚོད་ཁ་ཤས་བསྡད་དང་ཡུན་ཙམ་ཅིག་ནས་ཚིག་བྱས་ཨར་མི་ལྡན་པ་ཆགས་ཀྱི་རེད་པ། དེ་སྡུག་བསྔལ་གྱི་རང་བཞིན། གང་ལྟར་དེ་སྡུག་བསྔལ་དེ་ག་རེ་རེད་ཟེར་ན། ཐོག་མ་མ་མཐོང་བ་ཙམ་ཅིག་རེད་མ་གཏོགས་དོན་དུ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད། དེ་འདྲ་བའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཆ་ལོག་གི་རྟེན་དེ་ག་རེ་བྱེད་དགོས་རེད་ཟེར་ན། ལས་དང་ཉོན་མོངས་པའི་འཆིང་ཐག་ལས་མ་གྲོལ་བའི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་བྱེད་དགོས་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལ་བརྟེན་ནས་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། མི་འདོད་པ་དང་འཕྲད་པའི་སྡུག་བསྔལ། སྡུག་པའི་དངོས་པོ་དང་བྲལ་བའི་སྡུག་བསྔལ། འོ་དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་འཁོར་བའི་སྡུག་བསྔལ་བརྒྱད་ལ་སོགས་པ་གསུངས་པའི་སྐབས་ལ་ཐ་མ་དེ་ལ་ཡང་མདོར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན་ནོ་ཟེར་ནས་འཁོར་ལོ་དང་པོའི་མདོ་རྣམས་གསུངས་འདུག་ཨ། འོ་འདུག་སེ་རེད། བྱས་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཇི་ཙམ་ཡོད་པ་དེའི་སྲིད་དུ་སྡུག་བསྔལ་རང་གི་འཁོར་དང་མཉམ་དུ་ལ་མ་འབྲལ་བ་ཞིག་ནས་བསྡད་པ་ཅིག་རེད་མ་གཏོགས་བདེ་བའི་གོ་སྐབས་ནམ་ཡང་ཡོད་མ་རེད། བྱས་ཙང་ལས་ཉོན་གྱི་གཞན་དབང་ཅན་གྱི་འཁོར་བ་འདི་ལས་ཐར་བའི་ཐར་པ་ཞིག་ཐོབ་ཡག་གི་ ཐབས་ཤེས་བྱེད་དགོས་ཡ་དེ། ད་དལ་བའི་ལུས་དང་སྙིང་པོ་ལེན་པའི་ཚུལ་རིམ་པ་གཉིས་པ་རེད་པ་དེ་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་བློ་སྦྱང་ཚུལ། དེ་ནི་ཡང་ད་ག་འདྲས་བྱས་ནས་བྱས་པར་ཞེ་ན། ཐོག་མ་འཁོར་བའི་སྡུག་བསྔལ་བསམ་ནས། འཁོར་བའི་སྡུག་བསྔལ་དྲུག་བསམ་པ་དང་། འཁོར་བའི་སྡུག་བསྔལ་བརྒྱད་བསམ་པ་དང་། འཁོར་བའི་སྡུག་བསྔལ་གསུམ་བསམ་པ་ལ་སོགས་པ་ལམ་གྱི་རིམ་པ་ནས་གསུངས་པ་ནང་བཞིན་བྱས་ཏེ་བསམ། དེ་བྱས་ཏེ་ནམ་རྒྱུན་ང་ཚོ་ཉམས་མྱོང་ལ་ཡོད་བཞིན་པ་རེད། དེ་ཡིན་ཙང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་པ་དང་སྟོང་ཉིད་སྒོམ་པའི་བཟོ་འདྲ་དཀའ་ལས་ཁག་པོ་ཞིག་ནས་སྒོམ་དགོས་ཡ་གལ་ཡོད་མ་རེད། རང་གིས་མྱོང་བཞིན་པའི་སྡུག་བསྔལ་དེ་བྱས་ཏེ། མྱོང་བར་འགྱུར་བའི་སྡུག་བསྔལ་དེ་བྱས་ཏེ། ཡག་པོ་བྱས་ནས་བལྟས་པ་ཡིན་ན། འཁོར་བ་ལ་ཡིད་མི་འབྱུང་བའི་ཐབས་མེད་པ་རེད། ད་མ་གཞི་ང་རང་ཚང་མ་ལ་རབ་ཏུ་བྱུང་བ། ཚེ་སྔ་ཕྱི་སྡོམ་པ་ཡོད་པ་ཤ་སྟག་རེད། དེ་ཡིན་ཙང་ངེས་འབྱུང་གི་བསམ་པ་ཕྲན་བུ་ཅིག་ངེས་འབྱུང་བཅོས་མ་ཚུན་ཆད་ཅིག་ང་རང་ཚོ་རྒྱུད་ལ་ཡོད་པ་ཁས་བླངས་དགོས་རེད་མ་གཏོགས། རྒྱུད་ལ་ངེས་འབྱུང་སྐྱེས་མ་མྱོང་ཟེར་ལབ་པ་ཡིན་ན་ཞབས་འདྲེན་ཞུ་ཡ་རེད་ཅིག་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུང་དགོས་པ་རེད་བ། བྱས་ཙང་འཁོར་བ་ལས་ངེས་པར་འབྱུང་བའི་རྒྱུ་ལ་བརྟེན་ནས། ངེས་འབྱུང་གི་བསམ་པ་ལ་བརྟེན་ནས་ཨ་ནི་རབ་ཏུ་བྱུང་དགོས་པ་རེད་བ། དེ་ཡིན་ཙང་ང་རང་རྒྱུད་ལ་ངེས་འབྱུང་ཅིག་ཡོད་པའི་ཁུལ་བྱེད་དགོས་རེད། ཡིན་ནའི་དེ་ལྟ་བུའི་ངེས་འབྱུང་དེ་ཆུད་ཟོས་ལ་མ་བཏང་བ་བྱས་ནས་ད་དུང་འཁོར་བའི་སྡུག་བསྔལ་དེ་བྱས་ཏེ་ཡག་པོ་བྱས་བསམ་པའི་ཐོག་ནས། གང་འཁོར་བའི་སྡུག་བསྔལ་ཡོད་པ་བྱས་ཏེ་ར་འཕྲོད་པ་བྱས་ནས། ད་དེ་ལས་གཏན་དུ་ཐར་བ་ཞིག་མ་བྱུང་ན་སྡུག་བསྔལ་ལ་ཐ་མ་མི་འདུག་བསམ་པའི་ཡིད་ཐང་ཆད་ཡ་ཅིག་འཁོར་བའི་རྒྱ་མཚོ་འདི་ལ་ད་རྣམ་པ་ཀུན་ཏུ་ཡོད་མིན་ན། འདི་འདིར་བུ་ཁྱོད་བྱིང་བ་ལ། ཡིད་མུག་ཅི་སྟེ་སྐྱེ་མི་འགྱུར། ད་ཚིག་དེ་ཏག་ཏག་ཡིན་མིན་མི་ཤེས། ད་མང་པོ་བརྗེད་འགྲོ་གི་འདུག་གང་ལྟར། འཁོར་བ་ལ་མཐའ་མེད་པའི་ཚུལ་དེ་བསམ་པ་ཡིན་ན། ངེས་འབྱུང་མ་སྐྱེ་བ་ཐབས་མེད་པའི་བཟོ་འདྲ་ཅིག་ཡོད་རེད། འཁོར་བའི་སྡུག་བསྔལ་བསམ་ཚུལ་ལ་ཡ། སྡུག་བསྔལ་གསུམ་དང་དྲུག་དང་། བརྒྱད་ལ་སོགས་པའི་བསམ་ཚུལ་དང་། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་ཚུལ་གཉིས་གསུངས་པ་རེད་པ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བའི་སྡུག་བསྔལ་བསམ་པའི་སྐབས་ལ་ཡ། དངོས་གནས་ད་ཡིད་ཐང་ཆད་འགྲོ་ཡ་ཅིག་ག་རེ་ཡོད་རེད་ཟེར་ན། ཡིད་ཐང་ཆད་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། འབྲས་དུས་ཀྱི་རྟེན་འབྲེལ་གཅིག་གི་གནས་སྐབས་སུ། རྟེན་འབྲེལ་འཁོར་བ་གཅིག་གིས་འཕངས་པའི་སྐྱེ་བ་འགའ་ཞིག་ལུས་རྟེན་འདིའི་གནས་སྐབས་སུ། རྒྱུ་དུས་ཀྱི་རྟེན་འབྲེལ་འབུམ་ཕྲག་མང་པོ་ཅིག་བསགས་འགྲོ་གི་རེད། ལས་གཅིག་གི་འབྲས་བུའི་ངོ་བོར་གྱུར་པའི་ལས་གཅིག་གི། སྐྱེ་བ་འཕེན་བྱེད་ཀྱི་ལས་གཅིག་གི་འབྲས་བུའི་ངོ་བོར་གྱུར་པའི་སྐྱེ་བ་གཅིག་གི་རིང་ལ་ཡ། དེ་འདྲ་བའི་སྐྱེ་བ་བརྒྱ་སྟོང་དུ་མ་འཕེན་ནུས་ཡག་གི་ལས་ཉིན་རེ་བཞིན་དུ་གསོག་ནས་འགྲོ་གི་ཡོད་དུས་སྐབས་ལ། ད་དེ་བྱས་ཏེ་རྫོགས་རྫོགས་བར་དུ་འཁོར་བ་ལ་འཁོར་དགོས་ཡོད་པ་ཡིན་ན། དེ་ལ་ཡང་མཚམས་ཅིག་མ་བྱུང་བ་ཡིན་ན། ཨ་ནི་འཁོར་བ་ལ་བས་མཐའ་མེད་པ་དེ་གསལ་པོ་ཞིག་ཆགས་ཡོད་རེད་བ། དེ་འདྲ་ཡིན་ཙང་སྡུག་བསྔལ་རྒྱ་མཚོ་འདི་ལ་ད་རྣམ་པ་ཀུན་ཏུ་ཡོད་མིན་ན། དེ་འདྲའི་གི་བསམ་བློ་བཏང་ནས་འཁོར་བ་ལ་ངེས་འབྱུང་གི་བསམ་པ་སྐྱེས་བྱས། ད་ངེས་འབྱུང་གི་བསམ་པ་སྐྱེས་ནས་འཁོར་བ་ལས་ཐར་བའི་འདུན་པ་ཅིག་བྱུང་བ་ཡིན་ན་ཨ་ནི་འཁོར་བ་ལས་ཐར་བའི་ཐབས་བཙལ་གི་རེད། འཁོར་བ་ལས་ཐར་བའི་ཐབས་ག་རེ་རེད་ཟེར་ན། འཁོར་བའི་རྩ་བ་དང་འཛིན་སྟངས་འགལ་བའི་ཤེས་རབ་ཅིག་དགོས་པ་རེད། འཁོར་བ་ལ་ག་རེ་བྱས་ནས་སྐྱེ་བ་བླང་དགོས་པ་རེད་ཟེར་ན། ལས་བསགས་པའི་དབང་གིས་སྐྱེ་བ་བླང་དགོས་པ་རེད། ལས་ག་རེ་བྱས་ནས་བསགས་དགོས་པ་རེད་ཟེར་ན། ཉོན་མོངས་པའི་དབང་གིས་བྱུང་དགོས་པ་རེད། ཆགས་སྡང་གི་ཉོན་མོངས་པ་ལ་བརྟེན་ནས། དེ་ནས་མི་དགེ་བའི་ལས། དགེ་བའི་ལས་ག་རེ་ཡིན་ན་བྱས་ཏེ་གསོག་དགོས་པ་རེད། དེ་འདྲ་བའི་ཉོན་མོངས་པ་དེ་ག་ནས་ཡོང་དགོས་པ་རེད་ཟེར་ན། ཐོག་མའི་མ་རིག་པ་ཟེར་ནས་མི་འདུག་འཇིག་ལྟ་ཟེར་ནས་མི་འདུག་དངོས་པོའི་གནས་ལུགས་ལ་རྨོངས་པའི་མ་རིག་པ་དེའི་དབང་གིས་ཡོང་དགོས་པ་རེད། དེ་འདྲ་བའི་དངོས་པོའི་གནས་ལུགས་ལ་རྨོངས་པའི་མ་རིག་པ་དེ། སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོའི་རྒྱུད་ལ་གོམས་པ་ཡིན་ཙང་། དེ་ལས་སླ་པོ་བྱས་ནས་འགྲོ་ཡ་ཡོད་མ་རེད། མེད་པ་བཟོ་ཡ་ཡོད་མ་རེད། དེ་མེད་པ་ག་འདྲ་བྱས་ནས་ཆགས་ཀྱི་རེད་ཟེར་ན། དེ་དང་ཐད་ཀར་འཛིན་སྟངས་འགལ་བའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ། རྨོངས་པ་མ་རིག་པས་ག་རེ་གསུང་གི་ཡོད་རེད་ཟེར་ན། བདག་དང་ ཆོས་ཀྱི་དངོས་པོ་ལ་ཡ། རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པའམ། གང་ལྟར་ཁོ་རང་གི་གྲུབ་སྟངས་དེ་དང་མི་འདྲ་བ་ཅིག་གི་གྲུབ་ཚུལ་གཞན་པ་ཅིག་ཡོད་པ་དེ་འཛིན་དགོས་པ་རེད། དེའི་དབང་གིས་ཆགས་སྡང་ཡོང་དགོས་པ་རེད། དེའི་དབང་གིས་ལས་གསོག་འགྲོ་བ་རེད། བྱས་ཙང་ལས་བཀག་པས་ཕན་ཐོགས་ཡ་ཡོད་མ་རེད། ཉོན་མོངས་མ་འགགས་ཀྱི་བར་དུ་ལས་བཀག་ནས་ཕན་ཐོགས་ཡ་ཡོད་མ་རེད། ཉོན་མོངས་དེ་བཀག་ཐུབ་ཡ་ཡོད་མ་རེད། ཉོན་མོངས་ཀྱི་རྩ་བ་མ་རིག་པ་དེ་མ་ལྡོག་གི་བར་དུ། བྱས་ཙང་དེ་ཡིན་ཙང་མ་རིག་པ་ལྡོག་པའི་ཤེས་རབ་རྒྱུད་ལ་སྐྱེ་ཡ་དེ་ཐར་པ་སྒྲུབ་པའི་ལམ་གྱི་རིམ་པ་དངོས་དེ་རེད། དེ་འདྲ་བའི་ཆོས་ཀྱི་དེ་ཁོ་ན་ཉིད་རྟོགས་པའི་གནས་ལུགས་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡ། རྒྱུད་ལས་སུ་རུང་བ་ཅིག་དགོས་པ་རེད། སེམས་དེ་ལས་སུ་རུང་བ་ཅིག་སེམས་རྩེ་གཅིག་པ་ཅིག་འདོད་པའི་སེམས་ལས་ཕྲན་བུ་ཡག་པ་ཅིག་ཁམས་གོང་མའི་སེམས་ཀྱི་ངོ་བོར་ཡོད་པ་ཅིག་མ་བྱུང་བ་ཡིན་ན། འདོད་པའི་སེམས་ཀྱིས་སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན་ཡང་། སྟོང་པ་ཉིད་ཀྱི་དོན་ལ་ཡང་རྩེ་གཅིག་ཏུ་མཉམ་པར་བཞག་ནས་མཐར། མངོན་སུམ་གྱི་ངོ་བོ། གཉིས་སྣང་ནུབ་པའི་ངོ་བོར་འགྲོ་ཐུབ་ཡ་ཡོད་མ་རེད། སེམས་ཁོ་རང་གི་ད་འཇོན་ཐང་ར་དེ་ཡོད་མ་རེད། དེ་འདྲ་ཡིན་ཙང་བསམ་གཏན་ལ་བསླབ་དགོས་པ་རེད། ཤེས་རབ་ཀྱི་བསླབ་པ་དེ་ཐར་པ་སྒྲུབ་པའི་ལམ་དེ་བྱེད། དེ་འདྲ་བའི་ཐར་པ་སྒྲུབ་པའི་ལམ་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་བའི་མེད་དུ་མི་རུང་བའི་ཆ་རྐྱེན་དུ་ཏིང་ངེ་འཛིན་གྱི་བསླབ་པ་བྱེད། བསམ་གཏན་དེ་བྱེད། དེ་འདྲ་བའི་ཏིང་ངེ་འཛིན་གྱི་བསླབ་པ་ཡང་དག་པའི་རྒྱུད་ལ་སྐྱེ་བ་ཡང་ཚུལ་ཁྲིམས་གང་ཡང་རུང་བ་ཅིག་མ་བསྲུངས་པ་ཡིན་ན་མི་འགྲིག་པ་ཡིན་ཙང་། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་བྱེད། འོ་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ཡ། འཁོར་བ་ནས་ཐར་བའི་ཐར་པའི་གོ་འཕང་སྒྲུབ་པའི་ལམ་དེ་ལ་མདོར་བསྡུས་ན། བསླབ་པ་གསུམ་ཟེར་ནས་འོ་གསུངས་པ་དེ་རེད། སངས་རྒྱས་ཆོས་ཡོངས་སུ་རྫོགས་པ་དེ་བསྡུས་པ་ཡིན་ན་བསླབ་པ་གསུམ་གྱི་ནང་འདུས་པ་རེད། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཡིན་ན་ཡང་བསླབ་པ་གསུམ་པོ་དེའི་བརྒྱུད་ནས་སྒྲུབ་ཡ་རེད། ཐར་པའི་གོ་འཕང་སྒྲུབ་ཡ་ཡིན་ན་ཡང་བསླབ་པ་གསུམ་པོ་དེའི་བརྒྱུད་ནས་སྒྲུབ་ཡ་རེད། ལས་དང་པོ་བ་ལ་ཡ། སྐྱེ་བ་ཕྱི་མའི་འདུན་པ་ཙམ་གྱིས་སྒྲུབ་པ་ཡིན་ན་ཡང་། བསླབ་པ་གསུམ་ཆ་མཐུན་ཙམ་ཅིག་ལ་ངེས་པར་དུ་བསླབ་ནས་འགྲོ་དགོས་པ་ཅིག་རེད། སྤྱིར་བཏང་བསླབ་པ་གསུམ་ཟེར་ཡ་དེ་ང་རང་ཚོའི་ཉིན་རེ་ཉིན་རེའི་འཇིག་རྟེན་གྱི་བྱ་གཞག་ལ་མེད་དུ་མི་རུང་བ་ར་ཅིག་རེད། འཇིག་རྟེན་བྱ་གཞག་ལ་མཚོན་པ་ཡིན་ན་བྱ་བ་དེ་བྱེད་ཤེས་པའི་ཤེས་ཡོན་ཅིག་དགོས་པ་རེད། དེ་བྱེད་པའི་སྐབས་ལ་སེམས་མ་ཡེངས་པ་ཞིག་ནས་སེམས་རྩེ་གཅིག་པར་བྱེད་བསྡད་ཡག་གི་གོ་སྐབས་ཅིག་དགོས་པ་རེད། ད་ག་ནང་བཞིན། དེ་ཡང་སྒྲིག་ལམ་རབ་ཅིག་ཁྱེར་ནས་འགྲོ་དགོས་ཡ་རེད་ཅིག་རེད། འོ་དེ་འདྲ་ཡིན་ཙང་སྤྱིར་བཏང་ནས་སངས་རྒྱས་ཀྱིས་བསླབ་པ་གསུམ་གསུངས་པ་དེ་འཇིག་རྟེན་སྤྱི་ཡི་གནས་བབ་དང་བསྟུན་ནས་གསུངས་པ་ཆགས་བསྡད་ཡོད་རེད། དེ་འདྲ་བའི་བསླབ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་ཨ་ནི་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་ཡག་གི་རེ་བ་བྱེད་ཡ་ཡོད་རེད། རེ་བ་བྱེད་ཡ་ཡོད་རེད་འགྲོ་རེད། ད་ཐར་པ་ཐོབ་ཡག་ཅིག་རེད། གང་ཡིན་ཟེར་ན། སངས་རྒྱས་ཀྱིས་ཆོས་ག་འདྲ་ཅིག་གསུངས་པ་ཡིན་ན་ཡང་། དངོས་པོའི་གནས་ལུགས་མཐུན་པ་ཞིག་དང་སྒྲུབ་ཡ་ཡོད་པ་ཅིག་གསུང་དགོས་པ་རེད་མ་གཏོགས། སྒྲུབ་མི་ནུས་པའི་བཅས་པ་ཅིག་ནམ་ཡང་མི་མཛད་པ་རེད། འདུལ་བའི་བཅས་པ་དེ་ཚོ་ནང་ལོགས་ལ་སྒྲུབ་མི་ནུས་པའི་བཅས་པ་ནམ་ཡང་ཡོད་མ་རེད། འོ་ན་ཟིན་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་ཡག་པོ་སྦྱངས་ནས་ངེས་འབྱུང་གི་བསམ་པ་བཅོས་མ་མིན་པ་ཅིག་རྒྱུད་ལ་སྐྱེས། ངེས་འབྱུང་གི་བསམ་པ་དེ་ལ་བརྟེན་ནས་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་གི་རྒྱུད་ལ་སྐྱེས་སོང་བ་ཡིན་ན། ད་དལ་བའི་རྟེན་ལ་ཡ་སྙིང་པོ་ལེན་པའི་ཚུལ་འབྲིང་ཅིག་བྱུང་བ་རེད། ངེས་འབྱུང་དང་སྟོང་ཉིད་རྟོགས་པའི་ཤེས་རབ། ངེས་འབྱུང་དང་ལྟ་བ་གཉིས་པོ་དེ་ལམ་གྱི་གཙོ་བོ་རྣམ་གསུམ་གྱི་ནང་ནས་ད་དོན་དག་གཉིས་པོ་དེ་རེད། དེ་བྱུང་བ་ཡིན་ན་ག་ལ་གང་འཚམ་ཅིག་བྱེད་པ་རེད། ད་འོ་ན། སྟོང་པ་ཉིད་ཀྱི་དོན་བསྒོམ་པ་ལ་བརྟེན་ནས་རང་ཉིད་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་པ་ཙམ་གྱིས་དལ་བའི་རྟེན་ལ་སྙིང་པོ་ཆ་ཚང་ལོན་པ་རེད་པས། རང་གིས་བྱ་འོས་པའི་ལས་འགན་དེ་བྱས་ཏེ་ཆ་ཚང་འགྲུབ་པ་རེད་པས་ཟེར་ན་དེ་ཆགས་ཡོད་མ་རེད། དལ་བའི་རྟེན་ཡིད་བཞིན་ནོར་ལས་ལྷག་ཚུལ་དེ། མངོན་མཐོའི་གོ་འཕང་སྒྲུབ་ཐུབ་པ་ཙམ་དང་། ཐར་པའི་གོ་འཕང་སྒྲུབ་ཐུབ་པ་ཙམ་གྱི་ཆ་ནས་ཡིད་བཞིན་གྱི་ནོར་ལས་ལྷག་གསུང་གི་ཡོད་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ནུས་པ་ཡོད་པ་ཡིན་ཙང་ཡིད་བཞིན་ནོར་ལས་ལྷག་ཟེར་གསུང་ཡ་དེ་ཨོ་ཐུག་ཟིན་པ་རེད། བྱས་ཙང་རང་ཉིད་འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཐོབ་པ་ཡིན་ན་ཡང་། རང་གིས་མ་བྱས་མ་མྱོང་བའི་མར་གྱུར་གྱི་སེམས་ཅན་འདི་ཅག་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་མནར་བཞིན་པ་བཞག་ནས། རང་ཉིད་གཅིག་པུ་འཁོར་བ་ལས་གྲོལ་བའི་ཞི་བ། ད་དེ་ལ་ཡང་ང་ཚོས་གཞུང་ཆེན་མོ་ནས་བཤད་སྟངས་བྱས་ན་ཞི་བའི་མཐའ་གསུང་དགོས་པ་དེ་རེད། སྲིད་པའི་མཐའ་དང་ཞི་བའི་མཐའ། ཞི་བའི་མཐའ་ལ་ག་རེ་བྱས་ནས་ལྷུང་དགོས་པ་རེད་ཅེ་ན། ངེས་འབྱུང་གི་བསམ་པ་ཤུགས་དྲག་པོ་བྱས། སྙིང་རྗེ་རྒྱབ་མ་ཕྱོགས་པ་ཡིན་ན། ཨ་ནི་ཞི་བའི་མཐའ་ལ་ལྷུང་འགྲོ་བ་རེད། ཞི་བས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་དང་གསུང་ཡ་དེ་རེད་པ། ཤེས་རབ་ལ་བརྟེན་ནས་སྲིད་པ་ལས་གྲོལ། སྙིང་རྗེ་ལ་བརྟེན་ནས་ཨ་ནི་ཞི་བའི་མཐའ་ལས་གྲོལ། འོ་དེ་འདྲ་ཡིན་ཙང་རང་ཉིད་གཅིག་པུ་འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཐོབ་པའི་འདུན་པ་བྱས་པ་ཡིན་ན། དེ་ལས་མ་རབས་དང་ཁྲེལ་མེད་མེད་པ་ཅིག་ཆགས་དུས་ག་ལ་དེ་རེད་རེད་པ། རང་གི་ཚེ་འདི་ལ་ཧ་ཅང་གི་དྲིན་ཆེ་བའི་ཕ་མ་ལྟ་བུ། སྤུན་མཆེད་ལྟ་བུ། དེ་བྱས་ཏེ་ཧ་ཅང་ཉམ་ཐག་པའི་སྡུག་བསྔལ་གྱི་ནང་ལ་ལྷུང་། སོ་སོ་ལ་ཡང་ཁོ་ཚོ་སྡུག་བསྔལ་ལས་བསྐྱབ་པའི་ནུས་པ་ཡོད་པ་བྱས། ཡིན་ན་ཡང་ཁོ་ཚོ་སྡུག་བསྔལ་ལས་མ་བསྐྱབས་པ་བྱས་ནས། སོ་སོ་མགོ་གང་ཐོན་ཅན་ཕྱིན་པ་ཡིན་ན། ད་མི་དེ་མ་རབས་ཐ་ཆད་ཞེ་པོ་ཞིག་བརྩི་གི་རེད་པ། བརྩི་གི་རེད་པ། རེད་པ་རེད། ད་མ་རབས་ཐ་ཆད་ཞེ་པོ་ཞིག་རེད་པ། ད་དེ་དང་གཅིག་པ་གཅིག་རྐྱང་རེད། ཕྲན་བུ་གཅིག་གིས་ལྟ་སྟངས་དང་བསམ་བློ་གཏོང་སྟངས་ཀྱི་ཁྱད་པར་ཙམ་ཞིག་མ་གཏོགས། སེམས་ཅན་ཡལ་བར་དོར་ནས་རང་ཉིད་ཐར་པ་སྒྲུབ་པའི་ལམ་སྒྲུབ་མཁན་གྱི་དཔེར་ན་ཉན་རང་དགྲ་བཅོམ་པ་ལྟ་བུ་ལ་ཆ་བཞག་པ་ཡིན་ན། དགྲ་བཅོམ་གྱི་གོ་འཕང་སྒྲུབ་ཡག་གི་ཚབ་ལ་ཡ། བྱང་ཆུབ་སེམས་དཔའི་ལམ་ལ་བསླབ་ཡོད་ན་ཞེ་པོའི་རླབས་ཆེ་བ་ཆགས་ཡ་རེད་པ། བྱས་ཙང་དེ་ཡིན་དུས་ག་ལ་ཡ་ངེས་པར་དུ་སྐྱེས་བུ་ཆེན་མོ་དང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་ཡ་དེ་མེད་དུ་མི་རུང་བ་རེད། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པ་ལ་ཡང་སྐྱེས་བུ་འབྲིང་དང་ཐུན་མོང་བ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་སྔོན་དུ་མ་སོང་བ། ཐད་ཀར་སྐྱེས་བུ་ཆེན་པོའི་ལམ་ལ་ཞུགས་ནས་འགྲིག་ཡ་ཡོད་མ་རེད། ལམ་ལ་ཞུགས་ཟིན་པའི་གང་ཟག་བཀྲིས་པའི་དབང་དུ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་དེ་ཚོ། དཔེར་ན་ཚོགས་ལམ་ལ་ཞུགས་ཟིན་པའི་བྱང་ཆུབ་སེམས་དཔའ་ལྟ་བུ་ཅིག་ཡིན་ན། དེ་ཡང་གདུལ་བྱ་བཀྲི་བའི་རིམ་པ་ལ་བྱས་པ་ཡིན་ན་དཔེར་ན་མངོན་རྟོགས་རྒྱན་ལ་ཡ། སེམས་བསྐྱེད་པ་དང་གདམས་ངག་དང་བྱས་ནས་གདམས་ངག་རྣམ་པ་10་ཡི་སྒོ་ནས་ལམ་གྱི་རིམ་པར་ཁྲིད་ཚུལ་མི་འདྲ་བ་ཞིག་ཡོད་རེད། ཡིན་ན་ཡང་ང་རང་ཚོ་ལྟ་བུ་ལས་དང་པོ་བ་ལམ་ལ་བཀྲི་བའི་རིམ་པ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་སྟབས་བདེ་ཤོས་དང་། ང་རང་ཚོ་ལ་ཡང་འཚམ་ཤོས་ཆགས་དགོས་པ་རེད། འོ་དེ་འདྲ་ཡིན་ཙང་། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བརྟེན་ནས་ངན་སོང་གི་སྡུག་བསྔལ་ལ་སོགས་པ་ཤེས་པར་བྱེད། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་བརྟེན་ནས་འཁོར་བ་མཐའ་དག་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་ཤུགས་ཆེན་པོ་ཡོད་པར་བྱེད། ངན་སོང་གི་སྡུག་བསྔལ་ལ་འཇིགས་པའི་འཇིགས་པ་དང་། འཁོར་བའི་སྡུག་བསྔལ་ལ་འཇིགས་པའི་འཇིགས་པ་མཚན་ལྡན་ཅིག་མེད་པ་ཡིན་ན། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་སྐབས་སུ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཟེར་ཡ་དེ་ཚད་ལྡན་པ་ཅིག་ཡོང་ཐུབ་ཡ་ཁག་པོ་རེད། གང་ཡིན་ཟེར་ན་སྙིང་རྗེ་ཞེས་པའི་སྙིང་རྗེ་ཆེན་པོ་ཟེར་ཡ་ད་བྱང་ཆུབ་ཀྱི་སེམས་ཀྱི་རྒྱུར་གྱུར་པའི་སྙིང་རྗེ་ཆེན་པོ་དེ། སེམས་ཅན་སྡུག་བསྔལ་དེ་ཤེས་དགོས་པ་རེད། སེམས་ཅན་སྡུག་བསྔལ་གྱི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མ་ཤེས་པ་ཡིན་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ལས་སླ་པོ་ཞིག་ཤེས་ཡ་མ་རེད་པ། བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་དཔོག་མི་རིགས་གསུང་ཡ་དེ་དངོས་གནས་དྲང་གནས་རེད། ང་རང་ཚོ་བྱིས་པ་སོ་སྐྱེ་བོ་དེ་བྱས་ཏེ། ལུས་ངག་ཡིད་གསུམ་རགས་པ་ཞེ་པོ་ཅིག་རེད་པ། ལག་མཐིལ་ནང་བཞིན་རེད། ལག་མཐིལ་ལ་ཡ་སྤུ་གཅིག་འདུག་སེ་འབད་འབད་བཏང་པ་ཡིན་ན། ལག་མཐིལ་ལ་ཟ་ར་ལངས་ཡ་དང་མི་བདེ་བ་ག་གེ་ཡོད་མ་རེད། སྤུ་འཇམ་པོ་ཅིག་བྱས་པ་ཡིན་ན་ཁོ། འདུ་བྱེད་ཀྱི་སྡུག་བསྔལ་སྤུ་གཅིག་ཡོད་པ་ཡིན་ན་དེ་སྡུག་བསྔལ་ཡིན་པར་མཐོང་གི་ཡོད་མ་རེད། འཕགས་པ་མིག་དང་འདྲ་བ་ཡིས། དེ་ཡི་ཡིད་ཀྱང་ཤིན་ཏུ་འབྱུང་། ད། འཕགས་པའི་གང་ཟག་མིག་ལྟ་བུ་ཅིག་དཔེ་ལ་མཚོན་ནས་མིག་གི་ནང་ལ་སྤུ་ཆུང་ཆུང་ཕྱིན་པ་ཡིན་ན་ལམ་སང་མི་བདེ་བ་ཆགས་ཀྱི་རེད་པ། ཡོད་པ་དེ་ཧ་གོ་གི་རེད། དེ་ཕར་ཕུད་ཡག་གི་ཐབས་ཤེས་བྱེད་ཀྱི་རེད་པ། དེ་ནང་བཞིན་རེད། བྱས་ཙང་རང་ཉིད་སྡུག་བསྔལ་གྱིས་མནར་བ་ལ་ཡ། ངེས་འབྱུང་གི་བསམ་པ་རང་ཉིད་ཀྱི་སྡུག་བསྔལ་ལ་དམིགས་པའི་ངེས་འབྱུང་གི་བསམ་པ། ངན་སོང་གི་སྡུག་བསྔལ་དང་འཁོར་བ་སྤྱིའི་སྡུག་བསྔལ་ལ་དམིགས་པའི་ངེས་འབྱུང་གི་བསམ་པ་མཚན་ལྡན་ཅིག་མེད་པ་ཡིན་ན། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་དམིགས་པའི་སྙིང་རྗེ་མཚན་ལྡན་ཅིག་ཡོང་ཡ་ཁག་པོ་རེད། བྱས་ཙང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ རིན་ཅན་དུ་འགྲོ་དགོས་ཡག་གི་རྒྱུ་མཚན་དེ་ཡིན་པ་རེད། འོ་འདུག་སེ་བྱས་ནས་དེ་ནས་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པའི་འཇིགས་སྐྲག་ཡོད་པ་ནང་བཞིན། དེའི་སྡུག་བསྔལ་དེ་མར་གྱུར་པའི་སེམས་ཅན་ཐམས་ཅད་ལ་ཁྱབ་པ་ཡིན་ཙང་། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་སེམས་ཅན་ཐམས་ཅད་ལ་ཁྱབ་པ་ཡིན་ཙང་། ད་རང་གི་སྡུག་བསྔལ་དེ་ངོ་ཡག་པོ་ཞིག་འཕྲོད་ཡོད་ན། གཞན་གྱི་སྡུག་བསྔལ་ལ་ཡང་སྙིང་རྗེ་སྐྱེ་ཡ་དེ་ལས་སླ་པོ་ཡོད་རེད། རང་གི་སྡུག་བསྔལ་བསམ་པའི་ཚེ་བ་སྤུ་གཡོ་འགུལ་ཙམ་མེད་པ་ལ་ཡང་སེམས་ཅན་གཞན་གྱི་སྡུག་བསྔལ་ལ་ཡང་སྙིང་རྗེ་སྐྱེ་ཡ་ཁག་པོ་རེད་ཅེས་ནས། རྗེ་རིན་པོ་ཆེས་ལམ་ཕྱི་མ་གསུངས་འདུག་འོ་དེ་རེད། ད་ཚིག་ཇི་མ་ཇི་བཞིན་དེ་ཡང་དྲན་མ་སོང་སྟེ། ད་ངེས་པར་དུ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་དགོས། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པའི་ཚུལ་དེ་ལ་ཡང་། ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་བོད་བརྒྱུད་ནང་བསྟན་འདི་ཤ་གསལ་པོ་དང་སྟབས་བདེ་པོ་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་དེ། ཕལ་ཆེར་ད་ལྟ་ང་ཚོ་བོད་ལ་ཡོད་པའི་མན་ངག་གི་རྒྱུན་ལས་ལྷག་པ་མེད་པ་རབ་ཅིག་རེད། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་བླ་མ་གསེར་གླིང་པ་སོགས་ནས་བརྒྱུད་པའི་གང་ཟག་དབང་རྟུལ་གྱི་བྱང་ཆུབ་སེམས་སྦྱོང་བའི་རིམ་པ་རྒྱུ་འབྲས་མན་ངག་བདུན། རྒྱལ་སྲས་ཆེན་པོ་ཞི་བ་ལྷ་སོགས་ནས་བརྒྱུད་པའི་ད་གར་ས་ཏུ་བྱས་པ་ཡིན་ན་ཀླུ་སྒྲུབ་ནས་བརྒྱུད་པའི། ཟབ་མོ་ལྟ་བརྒྱུད་ཀྱི་ཀླུ་སྒྲུབ་ནས་བརྒྱུད་པའི་བདག་གཞན་མཉམ་བརྗེའི་གདམས་ངག། རྒྱ་སྤྱོད་བརྒྱུད་ཀྱི་བྱམས་པ་ནས་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་གྱི་གདམས་ངག། འོ་དེ་ཚོ་ལ་བརྟེན་ནས་བྱང་ཆུབ་སེམས་རིན་པོ་ཆེ་ལ་རྒྱུད་སྦྱོང་བའི་རིམ་པ་དེ་ང་ཚོ་བོད་གངས་ཅན་ལྗོངས་ལ་མན་ངག་གི་རྒྱུན་ཉམས་པ་མེད་པ་ད་ལྟ་ཡང་ཡོད་བཞིན་པ་དེ་འདྲ་རེད། བྱས་ཙང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱང་བའི་དབང་དུ་བཏང་པ་ཡིན་ན། ད་རེས་སང་ཉིན་མང་ཆེ་བའི་ཡོངས་གྲགས་ལ་ཡ། ལྷག་བསམ་བར་དུ་རྒྱུ་ཡི་རིམ་པ་དྲུག། དེ་ནས་བྱང་ཆུབ་ཀྱི་སེམས་འབྲས་བུའི་རིམ་པ་བྱས་ནས་རྒྱུ་འབྲས་མན་ངག་རྒྱུ་འབྲས་བདུན་དེ་དེ་འདྲས་བགྲང་ཡ་རབ་བྱེད་ཀྱི་འདུག། རྗེ་བདག་ཉིད་ཆེན་པོའི་དགོངས་པ་དེ་མ་རེད། སྙིང་རྗེ་གཙོ་བོར་བྱས་ནས། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་བཞི་པོ་དེ་རྒྱུ་ཡི་མན་ངག་བྱས། དེ་ནས་སྙིང་རྗེ་དེ་འབྲས་བུའི་མན་ངག་བྱས། ད་སྙིང་རྗེ་ལ་བརྟེན་ནས་ལྷག་བསམ་དང་བྱང་ཆུབ་ཀྱི་སེམས། སྙིང་རྗེ་ཆེན་པོ་མཚན་ལྡན་གྱི་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ཡ། ལྷག་བསམ་དང་བྱང་ཆུབ་ཀྱི་སེམས་དེ་རང་བཞིན་གྱིས་སླེབས་ཡོང་བ་ཅིག་རེད། བྱས་ཙང་དེ་གསུམ་པོ་དེ་འབྲས་བུའི་མན་ངག་བྱས། བྱས་ཙང་སྙིང་རྗེ་དབུས་སུ་བཞག་པའི་གསུང་སྟངས་དེ་རེད། སེམས་ཅན་ཐམས་ཅད་རང་གི་མར་ཡིན་པར་ཤེས་པ་བྱས། སྐྱེ་བ་ཐོག་མ་མེད་པ་ནས་མར་བྱས་མ་མྱོང་བ་མེད་པ་ཡིན་ཙང་། ཨ་ནི་དེ་ཚོའི་དྲིན་དྲན་པ་བྱས། ཚེ་འདིའི་མའི་ཇི་ལྟར་དྲིན་བསྐྱངས་པ་བཞིན་དུ། ཚེ་རབས་གཞན་གྱི་མའི་དྲིན་བསྐྱངས་ཡོད་པ། དེ་ནས་དྲིན་གསོ་དགོས་པའི་གནས་སྟངས་དེ་བྱས། ཨ་ནི་དེ་ལ་བརྟེན་ནས་སེམས་ཅན་བདེ་བ་དང་འཕྲད་པར་འདོད་པའི་ཡིད་འོང་གི་བྱམས་པ་བྱས། ཨ་ནི་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་ཆེན་པོ་བྱས། ད་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་ཆེན་པོ་ཟེར་ཡ་དེ། ཐོག་མར་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པའི་སྐབས་ལ་ཡ། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ཐོག་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པ་དང་བྲལ་བར་གྱུར་ཅིག་སྙམ་པ་ལྟ་བུ། སྨོན་པ་ཙམ་གྱི་བློ་དེ་ཡོད་རེད། ད་ལྷག་བསམ་ཟེར་ཡ་དེ། ད་བྲལ་བའི་སྨོན་ལམ་བརྒྱབ་ནས་བསྡད་ན་ཕན་ཐོགས་ཡ་མི་འདུག། བྲལ་རོགས་བྱས་ན་བསམ་ནས་བསྡད་པས་ཕན་ཐོགས་ཡ་མི་འདུག། དེ་བྲལ་བ་དེ་ང་རང་གིས་བྱེད་དགོས་འདུག་བསམ་པ་དེ་ལྷག་བསམ་དེ་རེད། བྲལ་བར་བདག་གིས་བྱའོ་ཟེར་ཡ་དེ་ལྷག་བསམ་དེ་རེད། དེ་འདྲ་བའི་ལྷག་བསམ་བྱས་ན་ནི་བྲལ་བར་བདག་ག་འདྲས་བྱེད་ཀྱི་རེད། ད་ལྟ་ང་རང་ཚོས་སེམས་ཅན་ཉི་ཚེ་བ་ཙམ་གྱི་དོན་སྒྲུབ་ཡ་ཡི་ནུས་པ་ཡོད་མ་རེད། ཉན་རང་དགྲ་བཅོམ་པ་དངོས་གཞི་དང་དུས་ཐོགས་མེད་པ་དེ་ཚོ་ཡིན་ནའི་སེམས་ཅན་གྱི་དོན་ཉི་ཚེ་བ་ཙམ་མ་གཏོགས་སེམས་ཅན་གྱི་དོན་མཐར་ཕྱིན་པ་སྒྲུབ་ཐུབ་ཡ་ནུས་པ་ཡོད་མ་རེད། སེམས་ཅན་གྱི་དོན་སྒྲུབ་པ་ལ་ཡ་སེམས་ཅན་ཐམས་ཅད་ཀྱི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་པའི་ཡེ་ཤེས་དང་། དུས་ལས་མི་གཡོ་བའི་བརྩེ་བ། དེ་དང་ཆབས་ཅིག་ཏུ། རྟོག་མེད། འབད་མེད་ལྷུན་གྲུབ་ཏུ་གྱུར་པའི་ད་སངས་རྒྱས་ཀྱི་ཕྲིན་ལས། ཕྲིན་ལས་27ལ་སོགས་པ་དེ་བྱས་ཏེ་མེད་པ་ཡིན་ན་སེམས་དོན་ཡོངས་སུ་རྫོགས་པ་ཅིག་སྒྲུབ་ཐུབ་ཡ་མེད་པ་རེད། དེ་ཡིན་ཙང་སེམས་ཅན་དོན་ཡོངས་སུ་རྫོགས་པ་སྒྲུབ་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པའི་བློ་དེ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་རེད། ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཡིན་ན་ཐེག་པ་ཆེན་པོའི་ལམ་དུ་ཞུགས་པ་རེད། དེ་ནས་ག་རེ་བྱས་པ་ཡིན་ནའི་ཚང་མ་ལ་ཐེག་པ་ཆེན་པོའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ཤ་སྟག་ཆགས་འགྲོ་བ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པའི་དབང་དུ་བསྟན་པ་ཡིན་ན། ད་ད་གིན་ངས་ཞུ་བྱས་པ་རེད། དཔེར་ན་རྒྱུ་འབྲས་མན་ངག་བདུན་གྱི་སྐབས་ལ་ཡང་མར་ཤེས་ཀྱི་སྔོན་ལ་བཏང་སྙོམས་སྒོམ་ཡག་དེ་མེད་དུ་མི་རུང་བ་རེད། སྤྱིར་བཏང་ཚད་མེད་བཞིའི་གཞུང་ནས་བཤད་པའི་སྐབས་ལ་ཡང་བཏང་སྙོམས་ཚད་མེད་དེ་མཐར་བཤད་པ་རེད། ཡིན་ནའི་ཉམས་སུ་ལེན་པའི་སྐབས་ལ་བཏང་སྙོམས་ཚད་མེད་དེ་དང་པོ་བསྒོམ་པ་རེད། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱངས་པའི་རིམ་པ་དབང་དུ་བྱས་པ་ཡིན་ནའི་མར་ཤེས་ཀྱི་སྔོན་ལ་བཏང་སྙོམས་བསྒོམ་པ་རེད། ད་ག་ནང་བཞིན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པ་ཡིན་ནའི་ཐོག་མ་དེ་བཏང་སྙོམས་སྒོམ་ཡག་དེ་རེད། སེམས་ཅན་ཐམས་ཅད་ལ་སྙོམས་པའི་སེམས་བཏང་སྙོམས་པ་ཅིག་མེད་པ་ཡིན་ན། ཨ་ནི་ཀུན་ལ་ཁྱབ་པའི་སྙིང་རྗེ་དེ་ཡོང་ཐུབ་ཡ་ཡོད་མ་རེད། ཀུན་ལ་ཁྱབ་པའི་སྙིང་རྗེ་ཅིག་མ་བྱུང་བ་ཡིན་ན། སེམས་ཅན་བྱེ་བྲག་པའམ་སེམས་ཅན་ཉི་ཚེ་བ་ལ་དམིགས་པའི་སྙིང་རྗེ་ཡིན་དེ་སྙིང་རྗེ་ཆེན་པོ་ཆགས་ཀྱི་ཡོད་མ་རེད། བྱང་ཆུབ་སེམས་རྒྱུར་གྱུར་པའི་སྙིང་རྗེ་ཆེན་པོ་ཆགས་ཐུབ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཀུན་ལ་ཁྱབ་པའི་སྙིང་རྗེ་ཡོང་ཡ་དེ་ལ་ཐོག་མ་བཏང་སྙོམས་སྒོམ་བྱས། བཏང་སྙོམས་ཀྱི་རྗེས་ལ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུངས་པ་ནང་བཞིན་རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ་པ་བྱས། དེའི་རྗེས་ལ་ཡང་གཞན་གཅེས་འཛིན་གྱི་སྒོ་དུ་མ་ནས་བསམ་པ་བྱས། དེ་ནས་བདག་གཞན་མཉམ་པ་བྱས། དེ་ནས་བདག་གཞན་བརྗེ་བ་བྱས། བདག་གཞན་བརྗེ་བའི་མཚམས་ནས་བྱང་ཆུབ་སེམས་སྙིང་རྗེ་དང་བྱང་ཆུབ་སེམས་འདུག་སེ་ཡ་བྱས། བདག་གཞན་གཉིས་ཀྱི་བློ་སྦྱོང་ཚུལ་འདུག་སེ་རེད། ཨ་ད་དེ་འདྲ་བའི་མན་ངག་རྣམས་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཚད་དང་ལྡན་པ་ཅིག་རང་གི་རྒྱུད་ལ་སྐྱེས་པ་ཡིན་ན། ད་དེའི་སྐབས་དེ་དངོས་གནས་དལ་བའི་རྟེན་ལ་སྙིང་པོ་ཇི་ཙམ་ལེན་རྒྱུ་ཡོད་པ་ཚང་མ་ལོ་ལེན་ཐུབ་པའི་གནས་སྟངས་རབ་ཅིག་ཆགས་དགོས་པ་རེད། བྱས་ཙང་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་ལ་འཇིག་པར་སླ་བའི་དལ་འབྱོར་གྱི་ལུས་རྟེན་ད་རེས་ལན་གཅིག་རྙེད་པ་དེའི་ཐོག་ནས་ངས་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་དང་། དལ་བའི་རྟེན་ལ་སྙིང་པོ་ལེན་པ་ཅིག་ངེས་པར་བྱེད་དགོས་འདུག། རྗེ་རིན་པོ་ཆེས་རྣལ་འབྱོར་ངས་ཀྱང་ད་ནི་ཉམས་ལེན་ཇི་ལྟར་བྱེད་ཐར་འདོད་ཕྱིར་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན། ང་རང་ཚོའི་ངོས་ནས་ཕར་བྱས་པ་ཡིན་ན། རྗེ་བཙུན་བླ་མའི་ཉམས་ལེན་དེར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས། འདུག་སེ་བྱས་པ་ཡིན་ན་ད་ང་རང་ཚོས་སྙིང་པོ་ལེན་པ་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་དུང་གཏོང་བ་ཅིག་རྒྱུད་ལ་སྐྱེས་སོང་ན། ད་ཆོས་ཉན་པའི་སྔོན་འགྲོའི་ཀུན་སློང་གཞན་པ་མིན་ཙམ་ཅིག་རྒྱུད་ལ་སྐྱེ་ཡ་ཅིག་འོ་འདུག་སེ་ཡིན་པ་རེད། ད་དེ་འདྲ་བའི་བསམ་པ་ཅིག་གིས་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡ། ཐོག་མར་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་གྱི་རྣམ་གཞག་ཚང་ལ་མ་ནོར་བ་དེ་ཐོས་པའི་སྒོ་ནས་ཤེས་དགོས་ཀྱི་རེད། ཐོས་པའི་སྒོ་ནས་ཤེས་པ་དེ་ཨ་ནི་བསམ་པའི་སྒོ་ནས་ཉམས་སུ་བླང་དགོས་ཀྱི་རེད། བསམ་པའི་སྒོ་ནས་ཉམས་སུ་བླངས་པ་དེ་བསམ་པའི་སྒོ་ནས་གཏན་ལ་ཕབ། ནི་བསམ་པའི་སྒོ་ནས་གཏན་ལ་ཕབ་པ་དེ་སྒོམ་པའི་སྒོ་ནས་ཉམས་སུ་བླངས་བྱས། ད་དེ་ང་རང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཤེས་ཡོན་སློབ་སྦྱོང་བྱེད་སྟངས་ཀྱི་འགྲོ་སྟངས་རེ་ཅིག་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་ཡ་དེ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་མ་བྱུང་བ་ཡིན་ན། དེ་ནས་ཐོས་པ་ཡོངས་སུ་མ་རྫོགས་པ་ལ་ཡ་བསམ་སྒོམ་བྱས་པ་ཡིན་ན། ད་བསམ་སྒོམ་དེ་ནོར་འཁྲུལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཐོས་པ་མེད་པའི་སྒོམ་པ་དེ་ལག་སྟོང་བྲག་ལ་འཛེགས་པ་འདྲ་བྱས་ནས་གཏམ་དཔེ་ལ་ཡོད་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཐོག་མ་རྒྱལ་བའི་གསུང་རབ་རབ་འབྱམས་ལ་ཡ་ཐོས་པ་བྱས་ནས། བཅོམ་ལྡན་འདས་ཀྱིས་ཉན་ཐོས་ཀྱི་དགེ་སློང་ཚོ་ལ་ཆོས་སྤྱོད་གནང་བའི་སྐབས་ལ་མང་དུ་ཐོས་པ་འདུལ་བ་འཛིན་པ་ཞེས་གསུང་གི་འདུག་ཨང་། མང་དུ་ཐོས་པ་འདུལ་བ་འཛིན་པ་གསུང་དགོས་ཡ་དེ། མང་དུ་མ་ཐོས་པ་ཡིན་ན་སངས་རྒྱས་ཀྱི་གཞུང་ལུགས་དེ་ཡག་པོ་བྱས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་མང་དུ་ཐོས་དགོས་ཡ་ཐོས་པ་བཙལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ངོམས་པ་མེད་པའི་ཐོས་པ་བྱེད་པར་ཤོག་ཟེར་ནས་རྗེ་རིན་པོ་ཆེས་ཐུགས་སྨོན་གནང་བ་ནང་བཞིན་རེད། ད་ངོམས་པ་མེད་པའི་ཐོས་པ་བྱེད་ཡ་ལ་ཡང་ ཐོས་པའི་བྱ་བ་དེ་སྐྱེས་བུ་ཆུང་ངུའི་ཆོས་ལ་འགྲོ་གི་ཡོད་འགྲོ། སྐྱེས་བུ་འབྲིང་གི་ཆོས་ལ་འགྲོ་གི་ཡོད་འགྲོ། སྐྱེས་བུ་ཆེན་པོའི་ཆོས་ལ་འགྲོ་གི་ཡོད་འགྲོ། སྤྱིར་བཏང་ཐོས་པ་བྱེད་པའི་བྱ་བ་དེ་དགེ་བའི་བྱ་བ་རླབས་ཆེན་པོ་ཞིག་རེད། ཐོས་བསམ་སྒོམ་གསུམ་ཆ་ལོ་དགེ་བའི་བྱ་བ་རླབས་ཆེན་པོ་རེད་ལ། དེའི་ནང་ནས་ཐོས་པ་བྱེད་པ་དེ་དགེ་བའི་བྱ་བ་རླབས་ཆེན་ཞིག་རེད། དེ་འདྲ་བའི་ཐོས་པ་བྱེད་པའི་དགེ་བའི་བྱ་བ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་འདྲ་ཞིག་ལ་འགྲོ་དང་མ་འགྲོ་དེ། ཐོས་པའི་སྔོན་དུ་སོང་བའི་ཀུན་སློང་དེ་ལ་རག་ལས་པ་རེད། ངས་གནས་ཚུལ་མང་པོ་ཞིག་ཤེས་ནས་སྐད་གྲགས་ཆེན་པོ་བྱེད་བསམ་པ་རེད་དང་། ངས་གནས་ཚུལ་འདི་ཤེས་ནས་སོ་སོའི་ཅིག་གི་མི་ཚེའི་ཆེད་དུ་ལྟོ་གོས་གཏམ་གསུམ་གྱི་འདུ་འགོད་ལ་ཕན་པ་བྱེད་བསམ་པ་དེ་འདྲའི་སྒོ་ནས་ཐོས་པ་བྱས་པ་ཡིན་ན། ད་ཐོས་པའི་བྱ་བ་དེ་འཇིག་རྟེན་གྱི་བྱ་བ་ལ་སོང་བ་རེད། དགེ་བའི་བྱ་བ་ལ་མ་སོང་བ་རེད། སྐྱེ་བ་ཕྱི་མ་ངན་སོང་ལས་གྲོལ་བའི་ཆེད་དུ་ངས་ཐོས་པ་བྱེད་ཀྱི་ཡིན་བསམ་པ་ཡིན་ན། སྐྱེས་བུ་ཆུང་ངུའི་ཆོས་ལ་སོང་བ་རེད། ཡིན་ནའི་དེ་ཡིས་དལ་བའི་རྟེན་གྱི་ནུས་པ་ཡོད་ཚད་ཀྱི་བེད་སྤྱོད་དེ་བྱུང་ཡོད་མ་རེད། ད་ག་ནང་བཞིན་ཐར་པའི་སྒྲུབ་པའི་ལམ་ཅིག་ཡིན་ན། འོ་དེ་ད་ངེས་འབྱུང་གིས་ཀུན་ནས་བསླངས་པ་ཡིན་ན་ཐར་པའི་རྒྱུར་འགྱུར་བ་ཙམ་ཅིག་རེད་མ་གཏོགས་དེ་ལས་ལྷག་པ་རྒྱ་ཆེན་པོ་གང་ཡང་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་བཅོས་མ་ཟིན་གྱི་ཚུལ་རྩིས་ཟིན་ནས་ཐོས་པ་བྱས་པ་ཡིན་ན། ཚིག་འབྲུ་རེ་རེ་བཞིན་ཐོས་པ་དེ་ཡང་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཡང་ཐོས་པ་བྱས་པའི་དགེ་བ་དང་མཉམ་པའི་དགེ་བའི་བྱ་བ་རླབས་ཆེན་པོ་ཞིག་ཐོབ་ཡ་རེད། འོ་འདུག་བྱས་ནས། གསན་བསམ་གནང་བའི་སྔོན་ལ་ཡ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡ། བཤར་སྒོམ་མདོར་བསྡུས་བྱས་ནས་མཐར། ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་རང་གི་རྒྱུད་ལ་གསལ་བཏབ། དེའི་ཐོག་ནས། དེ་ནི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་ཡག་དང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ལ་སོགས་པའི་སྒོ་ནས་ཨ་ནི་དམ་པའི་ཆོས་གསན་པ་ཡིན་ན། གང་གསན་པ་དེ་ཚད་དང་ལྡན་པ་ཅིག་དང་། གསན་པའི་བྱ་བ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་ཡག་ཅིག་ཚེ་རབས་གཏན་གྱི་འདུན་མ་སྒྲུབ་པ་ལ་ཕན་ཡག་ཅིག་དལ་བའི་རྟེན་ལ་སྙིང་པོ་གང་ལེན་ཐུབ་ཡག་གི་ནུས་པ་ཡོངས་སུ་རྫོགས་པ་དེ་ལེན་པའི་ཚུལ་ཅིག་ཡོང་ཡག་དེ་འདྲ་ཡིན་ཙང་། ད་ད་རིང་འདི་འཆད་ཉན་བྱེད་པའི་སྔོན་ལ་ཡང་། ཆོས་གསན་མཁན་ཚང་མ་ལོག་གིས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡ་བཤར་སྒོམ་མདོར་བསྡུས་བྱས་པའི་སྒོ་ནས་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་རྒྱུད་ལ་གསལ་བཏབ། དེའི་ཐོག་ནས་ད་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་འགྲུབ་པའི་ཆེད་དུ་ངས་ཆོས་འདི་ཉན་གྱི་ཡོད་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་བྱས་ཏེ་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ་ག་རེ་རེད་ཟེར་ན། ཁ་སང་ཐོག་མ་འདིའི་བརྗོད་འདོད་ཀྱི་ལས་ཀྱི་སྣེ་མོ་བ་རྣམ་པས་བླ་མ་50་པ་དང་། ཐུན་དྲུག་བླ་མའི་རྣལ་འབྱོར། སྡོམ་གསུམ་བསླབ་བྱ། དེ་བཅས་ཀྱི་བཤད་ཁྲིད་བྱུང་ན་ཟེར་འདུག་གསུངས་པ་རེད། ད་དེ་གསུང་ལྗགས་ལོ་བྱེད་ཡ་དུས་ཚོད་ཀྱི་བླ་མ་དང་སློབ་མ་གཉིས་ཆར་གྱི་དུས་ཚོད་ཀྱི་ཕྲན་བུ་སྐྱོ་ཡག་ཁག་པོ་ཞིག་འདུག་བྱས་ཙང་ད་རིང་ང་ཚོས་འཆད་ཉན་གྱི་གཞུང་དེ་དང་པོ་དེ་བླ་མ་50་པ་དེ་ཡིན། ཨ་ནི་གཉིས་པ་དེ་ཐུན་དྲུག་བླ་མའི་རྣལ་འབྱོར་དེ་ཡིན། ད་ཐུན་དྲུག་བླ་མའི་རྣལ་འབྱོར་གྱི་གཞུག་ལ་ཡ། ཐུན་དྲུག་བླ་མའི་རྣལ་འབྱོར་ཁོ་རང་གི་ཆ་ཤས་ལ་གལ་སྲིད་དུས་ཚོད་ལྕོགས་པ་དང་དེ་འདྲ་བྱུང་བ་ཡིན་ན། སྡོམ་གསུམ་བསླབ་བྱ་དང་འདྲ་བ་རུ་བྱས་ནས། ད་སྡོམ་པ་མ་ཐོབ་པ་ཐོབ་པའི་ཚུལ་དང་དེ་ཚོ་ཡོང་གི་མ་རེད་མ་གཏོགས། ད་གང་ལྟར་བླ་མའི་རྣལ་འབྱོར་ཁོ་རང་ཐུན་དྲུག་བླ་མའི་རྣལ་འབྱོར་ཁོ་རང་ནང་ལ་ཡོད་པའི་མི་མཐུན་ཕྱོགས་ཀྱི་རྣམ་གྲངས་དེ་བྱས་ཏེ། སོ་ཐར་པའི་ལྟུང་བ་སྡེ་ལྔ་གི་གྲངས་འདྲེན་རབ་དེ་འདྲས་དང་། ད་ག་ནང་བཞིན་རྩ་ལྟུང་དང་སྦོམ་པོའི་རྣམ་གཞག་ལ་སོགས་ཚུལ་ཕྲན་བུ་ཕྲན་བུ་བཤད་ཐུབ་པ་ཡིན་ན། འདི་སྡོམ་གསུམ་བསླབ་བྱའི་གི་ད་ཡིན་ནའི་དུས་ཚོད་ལྕོགས་ཀྱི་ཡོད་མེད་དེ་ཧ་གོ་མི་འདུག་ཡིན་ནའི་ད་ད་རིང་ཐོག་མ་ཞུ་ཡ་དེ་བླ་མ་50་པའི་ཐོག་ནས་དུ་ཞུ་ཡ་ཡིན། བླ་མ་50་པ་དེ། གལ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་གསང་སྔགས་ཀྱི་གཞུང་ལ་ཉམས་ལེན་གནང་མཁན་དང་། འཆད་ཉན་གནང་མཁན་ཚོ་ལ་བླ་མ་50་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་བརྩི་གནང་གི་ཡོད་རེད། བོད་ཀྱི་བླ་མ་གོང་མ་ཚོའི་ཕྱག་བཞེས་ལ་ཡ་ད་སྤྱིར་བཏང་བླ་མ་50་པ་ཁོ་རང་ནང་ལས་གསུངས་ཡོད་པའི་བཟོ་འདྲ་ཅིག་རེད། སྔགས་བླ་མེད་ཀྱི་དབང་ཆེན་དེ་འདྲ་གནང་བའི་སྐབས་ལ། དབང་ཆེན་གྱི་སྟ་གོན་གྱི་སྔོན་ལ་ཡ། སློབ་མ་རྗེས་འཛིན་མ་གནང་བའི་སྔོན་ལ་བླ་མ་50་པའི་བཤད་ཁྲིད་དེ་གནང་བའི་ལུགས་སྲོལ་ཡོད་འདུག་ད་སྐྱབས་རྗེ་རྡོ་རྗེ་འཆང་དེ་འདྲ་གནང་པ་ཅིག་ངས་དྲན་གྱི་མི་འདུག་ཅི་བྱས་གནང་ཡོད་ནམ། ད་ངས་སྐྱབས་རྗེ་རྡོ་རྗེ་འཆང་སྐུ་མདུན་ནས་བླ་མ་50་པའི་བཀའ་ཁྲིད་དེ་རྩ་ཚིག་གི་ཐོག་ནས་ཞུས་པ་ཅིག་དྲན་གྱི་འདུག་ད་སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་50་པའི་བཀའ་ཁྲིད་ཅིག་གནང་ཡོད་ས་ཡོད་ཚར་ཁ་ཤས་རང་། བྱས་ཙང་ཐོག་མ་ད་བླ་མ་50་པའི་བཀའ་ཁྲིད་ཞུ་ཡ་ཡིན། ད་བླ་མ་50་པ་དེ་གཙོ་བོ་བཤེས་གཉེན་བསྟེན་ཚུལ་གྱི་སྐོར་རེད། སྔགས་ཀྱི་དབང་ཆེན་གྱི་སྔོན་ལ་ཡ། དབང་ཆེན་གྱི་སྟ་གོན་སྔོན་ལ་བླ་མ་50་པས་ག་རེ་ཞུ་བ་རེད། བཀའ་ཁྲིད་གནང་ཡག་གི་རྒྱུན་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། རང་གི་དབང་ཞུ་ས་གི་རྡོ་རྗེ་སློབ་དཔོན་དེ་ལ་ཡ། བསྟེན་ཚུལ་ག་འདྲས་བྱེད་དགོས་རེད། དེ་གསལ་པོ་བྱས་ནས་ཤེས་ཡག་གི་ཆེད་དུ། དབང་གི་སྔོན་ལ་ཡ། དེ་གི་ག་རེ་ཞུ་དགོས་རེད། དབང་གི་སྟ་གོན་སྔོན་ལ་བླ་མ་50་པའི་བཀའ་ཁྲིད་གནང་ཡག་གི་ཕྱག་སྲོལ་དར་ཡག་དེ་དེ་འདྲ་ཡིན་པ་འདྲ། བླ་མ་50་ཁོ་རང་གི་ནང་ལོགས་ལས་སློབ་པའི་དུས་ཟེར་ནས་དེ་ཐ་དད་ལ་ཡོད་རེད། བྱས་ཙང་ད་རིང་འདི་ང་ཚོ་ཁྲིད་རྒྱུན་དེ་རྩ་ཚིག་གི་ཐོག་ནས་ཡིན། ཡིན་ནའི་ཁྲིད་ཕུལ་བའི་སྐབས་ལ་ས་བཅད་ཅིག་མ་བྱུང་ན་མི་འགྲིག་པ་ཡིན་ཙང་། ས་བཅད་ཅིག་ངེས་པར་དུ་དགོས་ཡ་རེད་ཆགས་ཀྱི་འདུག་བྱས་ཙང་ས་བཅད་དེ་སྤྱིར་བཏང་འགྲེལ་པ་དེ་ཚོ་ནང་ལ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་བསྡད་པ་དེ་འདྲ་རེད་དེ། རྗེ་བདག་ཉིད་ཆེན་པོས་མཛད་པའི་བླ་མ་50་པའི་རྣམ་བཤད་སློབ་མའི་རེ་བ་ཀུན་སྐོང་ཟེར་ཡ་ཅིག་ཡོད་རེད། བླ་མ་50་རྣམ་བཤད་སློབ་མའི་རེ་བ་ཀུན་སྐོང་། དེའི་ནང་གི་ས་བཅད་དེ་ཞིབ་ཚགས་པོ་དང་རྒྱས་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་རིང་ང་ཚོས་རྩ་ཚིག་གི་ཐོག་ནས་བཤད་ཁྲིད་འབུལ་བའི་སྐབས་སུ་ས་བཅད་དེ་རྗེ་རིན་པོ་ཆེའི་སློབ་མའི་རེ་བ་ཀུན་སྐོང་གི་ས་བཅད་གཞི་བཟུང་བྱས་ནས་ཕུལ་ཡ་བྱས། བྱས་ཙང་དེ་ཟུར་དུ་ཚུར་བཏོན་ནས་རྩ་ཚིག་དང་སྦྱར་ནས་ཤོག་ལྷེ་བཟོས་ཡོད་རེད། བྱས་ཙང་ཤོག་ལྷེ་དེ་ཕལ་ཆེར་ལྷན་རྒྱས་ཚང་མ་ལ་ཕུལ་ཡོད་པའི་བཟོ་འདྲ་ཞིག་འདུག་གང་གསན་པར་བྱ་བའི་ཆོས་དེ་བླ་མ་50་པའི་རྩ་ཚིག་དེ་བྱས། འོང་དུ་ཟེར་དེ་ནས་ད་ད་རིང་གི་དུས་ཚོད་དེ་མ་བསྒྲིགས་ལྷུན་གྲུབ་རབ་བྱེད། ཁ་སང་ཐོག་མ་བྱས་པ་ཡིན་ན། ཉི་མ་གཉིས་སྔོན་ནས་ཕྱི་ཟླ་10་པའི་ཕྱི་ཚེས་25་ནས་ང་ཚོ་འདི་འཆད་ཉན་དེ་འགོ་ཚུགས་ཡ་ཡིན་པའི་ཁུལ་རེད་དེ། བར་ལམ་དེ་ཕྲན་བུ་གཟུགས་ཁམས་མ་སྙོམས་པ་བྱས་ནས་ཉི་མ་གཅིག་གཉིས་བར་འགྱངས་དགོས་བྱས་སོང་། བྱས་ཙང་དེ་ངས་དགོངས་སེལ་ཞུ་དགོས་པ་རེད། ད་ད་རེས་དེ་སྐད་དེ་བཤད། བཅོམ་ལྡན་འདས་ལྷ་ལ་བབས་པའི་དུས་ཆེན། བྱས་ཙང་ལྷ་བབས་དུས་ཆེན་ཟེར་ཡ་དེ་གལ་ཆེན་པོ་ཅིག་རེད། མཛད་པ་12་ལ་སོགས་པ་དེ་འདྲ་བགྲངས་པའི་སྐབས་ལ་ལྷ་ལ་བབས་པའི་མཛད་པ་དེ་བགྲངས་པའི་སྲོལ་ཡོད་རེད། སྡེ་པ་གང་གའི་ཉན་ཐོས་སྡེ་པ་ཚང་མས་གཅིག་གྱུར་དུ་ཁས་ལེན་བྱེད་ཡག་གི་དུས་ཆེན་ཅིག་རེད། བཅོམ་ལྡན་འདས་ལྷ་ལས་བབས་པའི་དུས་ཆེན་དེ་ག་འདྲས་བྱས་ནས་བྱུང་བ་རེད། ད་ད་རིང་དེ་ང་ཚོ་ལྷ་བབས་དུས་ཆེན་གྱི་ཚེས་གྲངས་ལ་མཁས་པ་ཡིན་ཙང་། དེའི་སྐོར་ལས་མདོར་བསྡུས་ཅིག་ཞུ་དགོས་ཡག་གི་བཟོ་འདྲ་ཞིག་འདུག་གནས་བརྟན་སྡེ་པ་དེ་ཚོས་ཟླ་བ་10་པའི་ཚེས་པ་15་ཟླ་བ་ཉ་གང་བའི་ཉིན་མོ་དེ་ བསླབ་པ་དུས་ཆེན་བརྩི་གི་ཡོད་རེད། ང་ཚོས་ཚེས་པ་15འི་རྗེས་ལ་བདུན་ཕྲག་གཅིག་བཞག་ནས། ཟླ་བ་10པའི་22དེ་ལ་ཡ་བསླབ་པ་དུས་ཆེན་བརྩི་གི་ཡོད་རེད། སྤྱིར་བཏང་ད་དུས་ཆེན་བརྩི་ཚུལ་བྱས་ཏེ། དེ་ལྟ་བུའི་བྱུང་བ་དང་མཐུན་པ་ཡོང་ཡ་ཙམ་རེ་ཡོང་བ་རེད་པ། ཙམ་རེ་མི་ཡོང་བའི་བཟོ་འདྲ། ང་ཚོ་བོད་ཀྱི་རིག་གནས་ཀྱི་ནང་ལ་དེ་ལྟ་བུའི་བྱུང་བ་དེ། དེ་ལྟ་བུའི་བྱུང་བ་ཟེར་ཡ་དེ། རྒྱ་གར་སྐད་ལ་ཨི་ཏི་ཧཱ་སི་ཟེར་ཡ་དེ་རེད། ཨི་ཏི་ཧཱ་སི་ཟེར་ཡ་དེ་ཨིན་ཇི་སྐད་ལ་ཡ་ཧིས་ཊོ་རི་ཟེར་ལབ་དགོས་རེད། ཡིན་ནའི་ང་ཚོ་བོད་ལ་ཨི་ཏི་ཧཱ་སི་ཟེར་ཡ་དེ་ལབ་པའི་ལུགས་སྲོལ་ཞིག་འདྲ་མི་འདུག་ཨང་། དེ་ལྟ་བུའི་བྱུང་བ་ཟེར་ཡ་སྤྱིར་བཏང་སྔོན་གྱི་ལོ་ཙཱ་བ་ཚོས་བསྒྱུར་བའི་སྐབས་ལ་དེ་ལྟ་བུའི་བྱུང་བ་ཟེར། སངས་རྒྱས་ཀྱི་གསུང་ལ་གསུང་རབ་ཡན་ལག་12ནས་ཕྱེ་བའི་སྐབས་ལ། ཨི་ཏི་ཧཱ་སི་གི་རིགས་དེ་བྱས་དེ་ལ་བོད་སྐད་ནང་ལ་དེ་ལྟ་བུའི་བྱུང་བ་ཟེར། དེ་བྱུང་གི་འདི་ཟེར་བྱས་ནས་འདུག་ཟེར་རེད། དེ་ལྟ་བུའི་བྱུང་བ་དང་། རྟོགས་པ་བརྗོད་པ་དང་། སྐྱེས་པའི་རབས་ལ་སོགས་པ་དང་མི་མཐུན་པ་དེ་འདྲ་ཡོད་རེད། དེ་ལྟ་བུའི་བྱུང་བ་ཟེར་ཡ་དེ་ཐུན་མོང་གདུལ་བྱའི་སྣང་ཚུལ་དང་མཐུན་པ་ཞིག་དེ་འདྲའི་རང་བྱུང་བ་རེད་ད་ཟེར་བྱས་ནས་གང་གི། ད་གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་བྱས་ཏེ་རྫུ་འཕྲུལ་ལ་སོགས་པ་དེ་ཚོ་དེ་ལྟ་བུའི་བྱུང་བའི་ནང་ལ་འགྲོ་བ་མ་རེད། རྟོགས་པ་བརྗོད་པའི་ནང་འགྲོ་བ་རེད། ལ་ཁྱད་པར་མི་འདུག་གང་ལྟར། སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ད་ལོ་ག་ཚོད་ཉི་ཤུ་རྩ་གྲངས་ཤིག་མིན་འགྲོ། ད་ཞིབ་ཚགས་པོ་ཅིག་ངས་དྲན་གྱི་མི་འདུག་གང་ལྟར་དགེ་འདུན་གྱི་སྡེ་ཚུགས། མཉན་ཡོད་ལ་ཡ་རྒྱལ་བུ་རྒྱལ་བྱེད་ཚལ་སྔོན་མེད་སེང་ཆེན་ཀུན་དགའ་ར་བའི་ནང་ལ་དགེ་སློང་ཚོས་དབྱར་གནས་ཞུ་བའི་སྲོལ་དར་ནས་དགའ་རབ་ཅིག་གི་རྗེས་ལ་རེད། སངས་རྒྱས་ཀྱི་ཡུམ་སྒྱུ་མ་ལྷ་མཛེས་སྟོན་པ་སྐུ་བལྟམས་ནས་བདུན་ཕྲག་གཅིག་གི་རྗེས་ལ་གཤེགས་པ་རེད། དགོངས་པ་རྫོགས་པ་རེད། བྱས་ཙང་དེའི་སྐུ་སྐྱེ་ཕྱི་མ་དེ་སུམ་ཅུ་རྩ་གསུམ་གྱི་ལྷ་ལ་ཡ་ལྷ་ཡི་བུ་མོ་ཅིག་ལ་འཁྲུངས་ནས་བཞུགས་ཡོད་རེད། དེ་འདུལ་བའི་ཆེད་དུ་སྟོན་པ་ལྷ་གནས་སུ་ཕེབས། སུམ་ཅུ་རྩ་གསུམ་གྱི་གནས་ལ་ཕེབས། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་དེ་བྱས་ཏེ། མཛད་པའི་རྣམ་གྲངས་བཞི་ལྔ་ཅིག་ངེས་པར་དུ་མཛད་དགོས་ཡ་ཅིག་དེ་མ་མཛད་ཀྱི་བར་དུ་མྱ་ངན་ལས་མི་འདའ་བ། མདོ་ལས་གསུངས་རེད། འདུལ་བ་དང་མདོ་སྡེ་གཞན་པ་ནང་ལ་ཡོད་ས་ཡོད། བྱས་ཙང་དེ་ངེས་པར་དུ་མཛད་དགོས་ཡ་གི་མཛད་པའི་ནང་ལོགས་ལ་ཡ། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་བཤད་མི་དགོས་པ་བྱས། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་བཤད་མི་དགོས་པ་བྱས། འཁོར་རྣམ་པ་བཞི་ཚང་བར་བྱེད་ཡ་དེ་གསུམ་པ་དེ་རེད། འཁོར་རྣམ་པ་བཞི་ཚང་བར་བྱེད་ཟེར་དུས་སྐབས་ལ། དགེ་སློང་གི་དགེ་འདུན། དགེ་སློང་མའི་དགེ་འདུན། དགེ་བསྙེན་གྱི་དགེ་འདུན། དགེ་བསྙེན་མའི་དགེ་འདུན། ད་འཁོར་རྣམ་པ་བཞི་བརྩི་བའི་སྐབས་ལ་དགེ་ཚུལ་གྱི་དགེ་འདུན་བརྩི་མཁན་ཡོད་རེད། ཡིན་ནའི་ད་ཡོངས་གྲགས་འདུལ་བའི་གཞུང་དང་མཐུན་པ་བྱས་པ་ཡིན་ན། བྷིཀ་ཁུ་སངྒ། བྷིཀ་ཁུ་ནི་སངྒ། ཨུ་པ་ས་ཀ་སངྒ། ཨུ་པ་སི་ཀ་སངྒ། འོ་འདུག་བྱས་ནས། དགེ་བསྙེན་དགེ་འདུན་དེ་བརྩི་ཡ་དེ་གི་འཁོར་རྣམ་པ་བཞི་མ་ཚང་བ་ཡིན་ན། སངས་རྒྱས་མྱ་ངན་ལས་མི་འདའ་བ་རེད། མ་ཚང་གི་བར་དུ། བྱས་ཙང་དེ་རིང་སང་ཉིན་ནུབ་ཕྱོགས་པ་ཁ་ཤས་ཀྱིས་སྟོན་པ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་བུད་མེད་རབ་ཏུ་དབྱུང་ཡག་གི་ཐུགས་འདུན་ཡོད་མ་རེད། དེ་བུད་མེད་རབ་ཏུ་དབྱུང་ཡག་དེ་ཀུན་དགའ་བོས་འགོ་འདྲེན་བྱས་པ་ཡིན་ཙང་མ་ཡོང་རང་ཡོང་བྱུང་བ་རེད་མ་གཏོགས། སངས་རྒྱས་རང་གི་ཐུགས་འདུན་བསྟུན་པ་ཡིན་ན་བུད་མེད་རབ་ཏུ་དབྱུང་ཡག་གི་ཐུགས་འདུན་ཡོད་མ་རེད་ཟེར་ཏེ། མདོ་དང་བསྟུན་ན་བདེན་པ་མ་རེད། དེ་ཁོ་རང་ད་ག་བཤད་བསྡད་པ་རེད། ཕྲན་བུའི་དུས་ཚོད་འགྱངས་ཡག་དང་། སྐྱེ་བའི་རྒྱུ་ཆོས་བརྒྱད་ལ་སོགས་པ་བཅད་ཡག་དེ། དགེ་སློང་མའམ་བུད་མེད་བསྙེན་པར་རྫོགས་མཁན་དེ་ཚོས་རྒྱུད་སྦྱང་བའི་ཆེད་དུ། རྒྱུད་སྨིན་པའི་ཆེད་དུ་གསུངས་པ་ཞིག་རེད་མ་གཏོགས། དེ་དགེ་སློང་མའི་དགེ་འདུན་མེད་ནས་འགྲིག་པ་ཞིག་དགོངས་པ་མ་རེད། བྱས་ཙང་དགེ་སློང་མའི་དགེ་འདུན་ངེས་པར་དགོས་ཡ་དེ་འཁོར་རྣམ་པ་བཞི་ཚང་བར་མ་བྱས་པ། འཁོར་རྣམ་པ་བཞི་ཚང་བར་བྱེད་ཡ་བྱེད། མཆོག་ཟུང་གཉིས་ལུང་བསྟན་པ། མཆོག་ཟུང་གཉིས་ལུང་མ་བསྟན་པ་ལ་ཉན་པར་ཞིང་སྟོན་པ་ཞིག་ཡོད་མ་རེད། ཡབ་ཡུམ་བདེན་པ་ལ་མ་བཀོད་པ། ཡབ་དང་ཡུམ་བདེན་པ་ལ་མ་བཀོད་པ། དེའི་བར་དུ་སྟོན་པ་མྱ་ངན་སངས་རྒྱས་མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་མྱ་ངན་འདའ་གི་མ་རེད་ཞེས་གསུང་གི་རེད། བྱས་ཙང་རྣམ་འདྲེན་བཞི་པ་མཆོག་གི་སྤྲུལ་སྐུ་མཛད་པ་ཅན་དེའི་སྐུ་ཚེའི་རིང་ལ་ཡབ་ཡུམ་གཉིས་པོ་དེ་ཡབ་ཟས་གཙང་མ་དེ་ཡབ་སྲས་མཇལ་བའི་མདོ་ལ་སོགས་པ་གསུངས་ནས། རྒྱུན་ཞུགས་འབྲས་བུ་ཐོབ་ཚར་རེད། ད་ཡུམ་དེ་ལྷ་ལ་སྐྱེ་བ་ཡིན་ཙང་ད་ལྟ་བདེན་པ་མཐོང་ཡ་ལྷག་བསྡད་ཡོད་རེད། བྱས་ཙང་ཡུམ་བདེན་པ་ལ་འགོད་པའི་ཆེད་དུ་དབྱར་གཅིག་སུམ་ཅུ་རྩ་གསུམ་ལ་ཕེབས་ནས་བཞུགས་པ་རེད། སུམ་ཅུ་རྩ་གསུམ་གྱི་ལྷ་ཡི་གནས་དེ་ནང་ལ་ཡ། རྗེ་བཙུན་ཀུ་མ་རིའི་ཆུ་བཟང་ལྷ་ཡི་འདུན་ས་ལ་བ་དཀར་པོ་ལྟ་བུའི་རྡོ་ལེབ་ཨོ་དེ་འདྲ་ནས་བཞུགས་ཡག་གི་ཡོད་ཅེས་དེ་འདྲ་ནང་བཞུགས་བྱས་ཟླ་བ་གསུམ་གྱི་རིང་ལ་དབྱར་གནས་དེ་སུམ་ཅུ་རྩ་གསུམ་གྱི་གནས་ལ་བཞུགས་པ་རེད། ད་སུམ་ཅུ་རྩ་གསུམ་གྱི་གནས་ལ་སྟོན་པ་དབྱར་གནས་ལ་བཞུགས་པ་ཡིན་ཙང་། རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་ར་བའི་གཙུག་ལག་ཁང་གི་ནང་ལ་ནམ་རྒྱུན་སངས་རྒྱས་བཞུགས་པ་ཡིན་ཙང་། དེས་དགེ་སློང་དགེ་འདུན་གྱི་མདུན་དུ་བདར་ནས་སངས་རྒྱས་བཞུགས་པ་ཡིན་ཙང་གང་གིས་མཇལ་གྲུབ་པར་བྱེད་པ་རེད་བ། ད་དེའི་ལོ་དེ་སངས་རྒྱས་མ་བཞུགས་པ་ཡིན་ཙང་། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་མོའུ་འགལ་གྱི་བརྒྱུད་ནས་སངས་རྒྱས་ལ་བཀའ་འདྲི་ཞུས་བྱས། སངས་རྒྱས་ཀྱི་འདྲ་སྐུ་གཅིག་སྐུ་ཚད་དང་མཉམ་པའི་འདྲ་སྐུ་གཅིག་བཤམས་ནས། འདུ་ཁང་ནང་བཞག་ན་འགྲིག་གི་རེད་པས། གཙུག་ལག་ཁང་ནང་བཞག་ན་འགྲིག་གི་རེད་པས་ཞུ་དུས་ག་ལ་ད་འགྲིག་གི་རེད་གསུངས་པ་རེད། བྱས་ཙང་སངས་རྒྱས་ཀྱི་སྐུ་གཟུགས་འབུར་མ་བཞེངས་པའི་དང་པོ་དེ་སངས་རྒྱས་བཞུགས་པའི་སྐབས་རེད། དེང་སང་གི་ནུབ་ཕྱོགས་པའི་བྱུང་བ་སྨྲ་བ་བྱས་ཏེ་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་མང་པོའི་རྗེས་ལ་མ་གཏོགས་མ་བྱུང་བ་ཞིག་ཡོད་རེད། དེ་བདེན་པ་གང་ཡང་མ་རེད། ད་ཁོ་ཚོས་སངས་རྒྱས་ཀྱི་གསུང་ཆ་ཚང་ཀློག་གི་ཡོད་མ་རེད་པ། བྲིས་སྐུ་དེ་ཐེངས་གཉིས། སིང་ག་ལའི་སྲས་མོ་མེ་ཏོག་འཁྲི་ཤིང་ལ་བསྐུར་གནང་ཡ་དང་། རྒྱལ་པོ་གཏུམ་པོ་རབ་སྣང་ལ་བསྐུར་གནང་ཡ་བྱས་ནས། སངས་རྒྱས་ཀྱི་སྐུ་རས་ལ་བྲིས་པ་དེ་ཐེངས་གཉིས་དེ་སྔ་ནས་བཞེངས་ཚར་བ་རེད། སངས་རྒྱས་ཀྱི་སྐུ་དེ་བཞིན་གཤེགས་པའི་སྐུ་ཚད་དང་མཉམ་པའི་འབུར་སྐུ་རང་དེ། འོ་དེ་སངས་རྒྱས་སུམ་ཅུ་རྩ་གསུམ་ལ་ཕེབས་པའི་སྐབས་དེ་ལ་བཞེངས་པ་རེད། དེ་ནས་སངས་རྒྱས་སུམ་ཅུ་རྩ་གསུམ་ལ་ཟླ་བ་གསུམ་དབྱར་ཞལ་བཞེས་གནང་ནས་བཞུགས་པ་ཡིན་ཙང་། རྒྱལ་པོ་དང་ཁྱིམ་བདག་དང་དགེ་སློང་གང་ག་ལོག་གིས་མོའུ་འགལ་གྱི་བུ་ད་བང་ཆེན་གྱི་ཚུལ་བཏང་ནས་ད་སངས་རྒྱས་མར་ཕེབས་རོགས་གནང་ཟེར་ནས་གསོལ་བ་ཡང་ཡང་བཏབ་བྱས་ནས་སངས་རྒྱས་ཀྱིས་དབྱར་ཟིན་སོང་ན་འགའ་ཡི་རྗེས་ལ་ནི་མར་ཕེབས་ཀྱི་ཡིན་ཟེར། དབྱར་ཞལ་བཞེས་གནང་བ་ཡིན་ཙང་དབྱར་གྱི་དཀྱིལ་ལ་མར་ཕེབས་ཡ་ཡོང་གི་ཡོད་མ་རེད་པ། དེ་ནས་འགའ་ཡི་ནང་ནས་མར་ཕེབས་ཀྱི་ཡིན་ཟེར་ནས་ཞལ་བཞེས་གནང་། འོ་འདུག་ཟེར་ནས་དེ་ནས་མར་ཕེབས་པའི་ཡུལ་དེ་ཤང་ཀ་ཤ། དེ་རིང་སང་ཉིན་སང་ཀ་ས་ཟེར་ལབ་ཀྱི་རེད། དེའི་ཡུལ་དེ་ལ་ཡ། ཨུ་དུམ་ཝ་རའི་སྐྱེད་ཚལ། མེ་ཏོག་ཨུ་དུམ་ཝ་རའི་སྐྱེད་ཚལ་ཡོད་པ་དེ་ནང་ལ་མར་ཕེབས་ཡ་བྱས། འདུག་ཟེར། བྱས་ཙང་ང་རང་ཚོས་ལྷ་བབས་དུས་ཆེན་དེ་22ལ་བརྩི་ཡ་དེ། ཟླ་བ་10པའི་22ལ་བརྩི་ཡ་དེ། དབྱར་གྲོལ་ནས་ཟླ་བ་10པའི་ཚེས་15ལ་དགག་དབྱེ་བྱས་ནས་བདུན་ཕྲག་གཅིག་གི་རྗེས་ལ་ནི་མར་ཕེབས་པ་རེད། དགག་དབྱེ་གི་རྗེས་ལ་ཡང་སྲ་བརྐྱང་གི་བྱ་བ་དང་། སྲ་བརྐྱང་བཏིང་ཡག་གི་བྱ་བ་དང་། ལྗོངས་རྒྱུ་ལ་སོགས་པ་བྱས་ཏེ་ཡོད་པ་ཡིན་ཙང་། དགག་དབྱེ་གྲུབ་མ་ཐག་ཏུ་མར་ཕེབས་ཡོད་མ་རེད། གནས་བརྟན་སྡེ་པའི་ལྷ་བབས་དུས་ཆེན་དེ་ཁ་སང་ཚེས་པ་15ལ་བརྩིས་ཚར་རེད། ཁོང་ཚོས་ག་རེ་ཟེར་ན་དགག་དབྱེ་ཉིན་མོ་དེ་རང་མར་ཕེབས་པ་རེད་དེ་འདོད་ཀྱི་ཡོད་རེད། ད་ནང་བཞིན་འཁོར་ལོ་དང་པོ་བསྐོར་བའི་དུས་དེ་གནས་བརྟན་སྡེ་པའི་འདོད་ཚུལ་དང་། ང་རང་ཚོའི་འདོད་ཚུལ་ང་རང་ཚོ་རབ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་འདོད་ཚུལ་ཡོང་དེ་མི་འདྲ་བ་རེད། ད་ང་ཚོས་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་འདོད་ཚུལ་ངོ་མ་རང་ཡིན་འགྲོ་མིན་འགྲོ་ང་ལ་ཏན་ཏན་བཤད་ཡ་མེད། གང་ལྟར་བོད་པས་དྲུག་པ་ཚེས་བཞི་ལ་འཁོར་ལོ་དང་པོ་བསྐོར་བའི་དུས་ཆེན་བརྩི་གི་འདུག་ཨང་། གནས་བརྟན་སྡེ་པས་ པའི་ཚེས་པ་15ལ་སྐུ་ལུས་དང་པོ་བསྐུར་བའི་དུས་ཆེན་བརྩི་གི་རེད། གང་ཡིན་ཟེར་ན། སངས་རྒྱས་ཀྱི་མཛད་པ་མང་ཆེ་བ་ཟླ་བ་ཉ་བའི་སྐབས་ལ་བསྟན་པ་རེད། ད་དེ་ལྟར་ཞེ་དྲག་གི་སྒྲུབ་བྱེད་ཆེན་པོ་ཟེར་མཁན་ཡིན་མདོག་ཁ་མ་རེད་དེ། མངོན་པར་འབྱུང་བའི་མདོ་དང་། རྒྱ་ཆེར་རོལ་པ་ལ་གཟིགས་པ་ཡིན་ན། ཁོ་ཚོའི་དུས་ཚོད་དེ་བདེ་བ་ར་ཅིག་ཡོད་རེད། གང་ཡིན་ཟེར་ན། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ནས་བདུན་ཕྲག་བདུན་གྱི་རིང་ལ། རྡོ་རྗེ་གདན་རང་ལ་བཞུགས་པ་དེ་གསལ་པོ་རེད། བདུན་དང་པོ་ལ་ག་རེ་གནང་བ། བདུན་གཉིས་པ་ལ་ག་རེ་གནང་བ། བདུན་གསུམ་པ་ལ་ག་རེ་གནང་བ། དེ་བདུན་ཕྲག་བདུན་གྱི་རིང་ལ་ཡ་རྡོ་རྗེ་གདན་ལ་བཞུགས་པ་རེད། བདུན་ཕྲག་བདུན་གྱི་དུས་ཡུན་དེ་ཟླ་བ་དྲུག་པའི་ཚེས་པ་4ཉིན་མོ་དེ་གཙང་འགྲོ་བ་རེད། ཚེས་པ་3ཉིན་མོ་གཙང་འགྲོ་བ་རེད། དེ་ནས་ཚེས་པ་4ཉིན་མོ་དེ་བདུན་ཕྲག་བདུན་ཚང་བའི་ཉི་མ་གཉིས་པ་དེ་རེད། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་གཉིས་ཆར་གྱི་ནང་ལ། བདུན་ཕྲག་བདུན་གྱི་རྗེས་ལ་རྡོ་རྗེ་གདན་ནས་ཚུར་ཐོན་ནས། ཝཱ་ར་ཎ་སི་མ་ཕེབས་པའི་བར་དུ་ལམ་ཁ་ལ་ཉི་མ་འགའ་རབ་ཅིག་འགོར་བའི་ཚུལ་དེ་ག་པ་ག་པར་བཞུགས་པ་དང་ག་རེ་ག་རེ་གནང་བ་བཅས་དེ་གསལ་ཡོད་རེད། ཐོག་མ་ག་ཡ་འོད་སྲུང་དང་། ཆུ་ཀླུང་འོད་སྲུང་དང་དེ་བཅས་ཐུག་ཡ་དང་། དེ་ནས་ཚུར་ཅན་དོ་ལི་ལ་བཞུགས་ཡ་དང་། དེ་ནས་གཞི་ནས་ཅིག་ཝཱ་ར་ཎ་སི་ལ་ཕེབས་ཡ། ཝཱ་ར་ཎ་སི་ལ་ཕེབས་ནས་སཱ་ར་ནཱཐ་ལ་ཕེབས་པའི་ཉི་མ་དང་པོ་དེ་ཆོས་འཁོར་བསྐོར་ཡོད་མ་རེད། ཉི་མ་དང་པོ་དེ་ཤམ་ཐབས་ནོར་བུ་བགོ་བར་བྱ་བ་ལ་སོགས་པ་དེ་བཅས་དེ་གསུངས། ཨ་ནི་བསོད་སྙོམས་ལེན་སྟངས་བཅས་དེ་གསུངས། ནི་ཉི་མ་གཉིས་པ་དེ་ལ་གཞི་ནས། ཉིན་གུང་གི་རྗེས་རབ་བྱེད་ལ་ཡ་ཆོས་ཀྱི་འཁོར་དང་པོ་བསྐོར་བའི་ཚུལ་དེ། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་གཉིས་ཆར་ནང་ད་དེ་གཉིས་ཆར་ལ་ཐེག་པ་ཆེན་པོའི་མདོ་རེད་པ་ནང་དུ་གསལ་རེད། བྱས་ཙང་ཚེས་པ་15ཟེར་ནས་དམིགས་བསལ་གྱི་འཁོད་མེད་པ་ཡིན་ནའི། དེ་ཡིས་དེ་ལྟ་བུའི་བྱུང་བ་དང་མཐུན་པ་རེད་པ་ཅིག་མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་དང་མཐུན་པར་བྱས་པ་རེད། ཡིན་ནའི་ང་རང་ཚོའི་ནམ་རྒྱུན་ཡོངས་གྲགས་ལ་ཡ་ཚེས་པ་4ལ་བརྩི་གི་འདུག་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་གཅིག་གི་ནང་ལ། ཆོས་འཁོར་བསྐོར་བའི་དུས་ཆེན་དེ་ཚེས་པ་4 5 6 གང་ཡང་རུང་བ་ཅིག་ལ་བརྩི་གི་རེད་ཟེར། ཚེས་པ་4 5 6ལ་ཡ་བརྩི་ཚུལ་མི་འདྲ་བ་གསུངས་ཡོད་རེད། དེ་འདྲ་གསུངས་པ་ཞིག་འདུག་ཡིན་ནའི་དེ་རྒྱུ་མཚན་གང་ཡང་བཀོད་གནང་མི་འདུག་ག་རེ་ཡིན་མིན་མི་ཤེས། འོ་འདུག་ཟེར་དེ་ནས་སངས་རྒྱས་30 རྩ་གསུམ་ལ་ཡ། དབྱར་གནས་ཞུ་བའི་སྐབས་ལ་ཞལ་ནས་གསུངས་པའི་ཆོས་བཅས་གནང་ཡ་ཡོད་མ་རེད། གང་ཡིན་ཟེར་ན། ཀུན་དགའ་བོས་ཐོག་མར་ཉེ་གནས་ལ་གདམས་པའི་སྐབས་ལ་ཡ། ཀུན་དགའ་བོ་མེད་དུས་སྐབས་ལ་ཆོས་མི་གསུང་ཡག་གི་དམ་བཅའ་དེ་སངས་རྒྱས་ས་ནས་ཞུས་ཡོད་རེད་པ། རྗེས་མ་ཀུན་དགའ་བོ་ཉེས་པ་བྱས་ནས་ཞུས་དང་མ་ཞུས་ལན་ལོག་རྫི་དང་ཆོས་གསུང་ཡག་གི་ཞུས་པའི་ཉེས་པ་དེ་གཅིག་དེ་རེད། སངས་རྒྱས་ལ་ཡ་ཆ་རྐྱེན་བཞག་ནས། བྱས་ཙང་ཨ་ནི་ཀུན་དགའ་བོ་སོ་སོ་སྐྱེ་བོ་རེད། རྫུ་འཕྲུལ་མ་ཐོབ་པ་ཡིན་ཙང་30 རྩ་གསུམ་སླེབས་ཡོད་མ་རེད། བྱས་ཙང་སྐབས་དེར་སངས་རྒྱས་ཀྱིས་ཆོས་གསུངས་པ་མང་ཆེ་བ་ཞིག་གཙུག་ཏོར་ནས་གསུངས་པ་རེད། གཙུག་ཏོར་རྣམ་རྒྱལ་དང་། ད་ག་ནང་བཞིན་གཙུག་ཏོར་གདུགས་དཀར་ལ་སོགས་པ་དེ་འདྲའི་གི་མདོ་སྔགས་ཀྱི་ཆོས་སྣ་ཚོགས་ཅིག་30 རྩ་གསུམ་ལ་བཞུགས་པའི་རིང་ལ་གསུངས་པ་བཅས་དེ་གང་ག་ལོ་གཙུག་ཏོར་ནས་གསུང་དགོས་ཡག་གི་རྒྱུ་མཚན་དེ་ཀུན་དགའ་བོ་མེད་པ་ཡིན་ཙང་། དེའི་ཐུགས་དམ་དང་མི་འགལ་བའི་དོན་དག་ལ་ཡ་གཙུག་ཏོར་ནས་གསུངས་པ། ཡང་སྐབས་རེ་ལྷ་ཡི་རྔ་བོ་ཆེ་ལས་བྱུང་བ་དང་། ནམ་མཁའ་ནས་བྱུང་བ་ལ་སོགས་པ་དེ་འདྲས་བྱུང་བ་རེད། དེ་ནས་བདུན་ཕྲག་གཅིག་གི་རྗེས་ལ་ཡ་མར་ལྷ་ལས་བབས་པའི་སྐབས་སུ། ཚངས་པ་དང་བརྒྱ་བྱིན་གཉིས་ཀྱིས། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་30 རྩ་གསུམ་ནས་ཤང་ཀ་ཤ་ཡི་བར་དུ། རྒྱ་གར་གྱི་ས་ཆ་དེའི་བར་དུ་སྐས་འཛེག་བཙུགས་ནས་གདན་འདྲེན་ཞུས་པ་རེད། སངས་རྒྱས་རང་ཕེབས་ས་དེ་རྗེས་མ་དེ་ལ་ཡ་མཻ་ཏྲི་ཡ་ཡི་སྐས། གཡས་ལ་ཡ་གསེར་གྱི་སྐས། གཡོན་ལ་ཡ་དངུལ་གྱི་སྐས། འདུག་ཟེར། བྱས་ཙང་གསུང་སྐས་གསུང་སྐས་ཟེར་ཡ་དེ་ ལྷ་བབས་དུས་ཆེན་ད་རྗེས་མ་ང་ཚོ་བོད་ལ་ཡ་པོ་ཏ་ལ་གི་ཤར་ཆེན་ལྕོག་དང་དེ་ཚོའི་ཕ་གི་དེ་ཚོའི་གསུང་སྐད་བཟོས་ཡོད་རེད། རྗེས་སུ་གསུང་སྐད་བཟོས་པའི་སྐད་དབུས་མ་དེ་ནམ་རྒྱུན་བཀག་ནས་བཞག་རྗེས། རྒྱལ་བ་རིན་པོ་ཆེ་གོང་ས་མཆོག་ཡར་མར་ཕེབས་དུས་སྐབས་ལ་སྐད་དབུས་མ་ནས་ཕེབས་ཡ་བྱས། གསོལ་ཚན་དེ་ཚོ་སྐད་གཡས་གཡོན་ནས་ཡོང་ཡ་བྱས་འདུག་ཟེར། དེ་ཡི་ད་སྟོན་པའི་རྗེས་དྲན་བཟོ་འདྲ་ཅིག་རེད། བྱས་ཙང་གཡས་ཀྱི་སྐད་ནས་ཚངས་པའི་རྔ་ཡབ་གཡོ། གཡོན་གྱི་སྐད་ནས་བརྒྱ་བྱིན་གྱི་དབུ་གདུགས་སྒྲེང་། དེ་ནས་སྟོན་པ་འཛམ་རི་ཕ་གི་ནས་བྱས། འཛམ་རི་ཡང་ནམ་མཁའ་ནས་བྱས། འཛམ་རི་ཕ་གི་དང་འཛམ་རི་ནམ་མཁའ་ནས་བྱས་དགོས་པ་དེ་ག་རེ་རེད་ཟེར་ན། ཕ་གི་ནས་མ་ཕེབས་པ་ཡིན་ན་བརྒྱ་བྱིན་གྱིས་སྐད་བཙུགས་པའི་སྐད་འཛག་བཙུགས་པའི་དགོས་པ་མ་འགྲུབ་པ་བྱས་ནས་བརྒྱ་བྱིན་བློ་ཕམ་གྱི་རེད་དགོངས་ནས་འཛམ་རི་སྐད་ནས་ཕེབས་ཡོད་རེད། ཡང་འཛམ་རི་ནམ་མཁའ་ལ་ཕེབས་དགོས་པ་དེ་ག་རེ་ཟེར་ན། ཕྱི་རོལ་པའི་སྟོན་པ་དེ་ཚོས་སངས་རྒྱས་ལྷ་ཡུལ་ལ་ཡ་འདོད་པའི་ཡོན་ཏན་ལྔ་ལ་ལོངས་སྤྱད་ནས་འདོད་ཁྲོ་ཉམས་པ་རེད་ཟེར་ནས། ཁ་ཟེར་གྱི་ཡོད་རེད། ཁ་བཏང་གི་ཡོད་རེད། འོ་དེ་ཆེད་དུ་ཟློག་པའི་ཆེད་དུ་རྫུ་འཕྲུལ་གྱིས་ཕེབས་ཡ་དང་ཕ་གི་ནས་ཕེབས་ཡ་ཅི་དང་ཅི། དེ་ནས་སངས་རྒྱས་ས་ལ་མར་བབས་ཚར་རྗེས་ལ་ཡ་ཆོས་དང་པོ་གསུང་ཡ་དེ། དགེ་སློང་མ་ཨུཏྤ་ལའི་མདོག་ལས་ཀྱི་སྦྱོར་བ་ལུང་བསྟན་པ་ཟེར་ཡ་དེ་ཡིན་པ་ཡོད། ད་དེ་མི་མང་པོ་ཞེ་པོ་ཅིག་འཛོམས་བྱས། སངས་རྒྱས་ད་མར་ཕེབས་ཀྱི་ཡོད་རེད། ཟླ་བ་གསུམ་གྱི་རྗེས་ལ་མར་ཕེབས་ཀྱི་ཡོད་རེད་ཟེར་ནས་སྐད་གྲགས་བྱུང་བ་ཡིན་ཙང་། རྒྱ་གར་གྱི་གཡས་གཡོན་གྱི་ད་རྒྱལ་ཁབ་ཚང་མ་ནང་ནས་ཀོ་ཤལ་དང་མ་ག་དྷ་དང་། དེ་ནས་དེ་གཡས་གཡོན་གྱི་ད་ཡངས་པ་ཅན་དང་དེ་འདྲས་ཀྱི་ད་རྒྱལ་ཁབ་རེད་བ། ཁོང་ཚོ་ཚང་མ་ནས་མི་མང་པོ་ཞེ་པོ་ཅིག་འཛོམས་བྱས། དགེ་སློང་མ་ཨུཏྤ་ལའི་མདོག་དགྲ་བཅོམ་མ་ཐོབ་ཚར་རེད་དེ། ད་ལྟ་གནས་ངན་ལེན་མ་དོར་བ་དེ་འདྲ་ཡོད་རེད། དགྲ་བཅོམ་པ་ལ་ཡང་གནས་ངན་ལེན་མ་དོར་བ་ཡོད་ཟེར་ནས་ང་ཚོ་ཆབ་ནང་ཡོང་གི་ཡོད་པ་འོ་དེ་དེ་འདྲས་རེད། མི་མང་གི་དཀྱིལ་ལ་འཚང་ཁ་ཚ་ཐག་ཆོད་ནས་ཨུཏྤ་ལའི་མདོག་པའི་རྒྱབ་ལོགས་དེ་བ་ལེབ་འདྲ་འདུག་སངས་རྒྱས་ཀྱི་མདུན་ལ་ཕྱག་འཚལ་ཡ་དང་ཞལ་མཇལ་ཡ་གོ་བ་མ་བྱུང་བ་རེད། བྱས་ཙང་ག་ཚོད་འཚང་ཁ་བརྒྱབ་ནས་ཡར་ཐར་གི་ཡོད་མ་རེད། བྱས་ཙང་ཨུཏྤ་ལའི་མདོག་གི་རྫུ་འཕྲུལ་བསྟན་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་པའི་རྫིག་ཐག་ཆོད་ཅིག་ལ་སྤྲུལ་བྱས་ཡན་ལག་བཞི་པའི་དཔུང་ཚོགས་དེ་འདྲ་བྱས་ནས་ཡོང་དུས་སྐབས་ལ་ཡ། ཨ་ནི་མི་མང་དེ་ཚོས་ཕར་ཚུར་བཤིག་བྱས་ལམ་ཁ་བཏང་བ་རེད། བྱས་ཙང་ཨུཏྤ་ལའི་མདོག་སངས་རྒྱས་སྐུ་མདུན་རང་ཕྱིན་ནས་ཕྱག་འཚལ་ཡ་དང་ཞལ་མཇལ་ཡ་གོ་བྱུང་བ་རེད། འོ་དེ་དུས་ནི་ཨུཏྤ་ལའི་མདོག་གི་རྫུ་འཕྲུལ་བསྟན་པ་ཡིན་པ་དེ། དགེ་སློང་འཆར་ཀས་ཤེས་ནས་འོ་དེ་ཁོས་རྫུ་འཕྲུལ་བསྟན་ཤག་ཟེར་ནས་དེ་བཀུག་དུས། འོ་དེ་བྱས་ནས་དེ་ནས་སངས་རྒྱས་ཀྱིས་སྟོན་པའི་མདུན་ལ་རྫུ་འཕྲུལ་བསྟན་པ་དེ་མ་དགོས་པ་ཡིན་པ་དང་། སྤྱིར་བཏང་འདུག་སེ་ཡོང་དགོས་ཡག་གི་ལས་སྦྱོར་བ་བྱས་ནས། ཨུཏྤ་ལའི་མདོག་ལས་སྦྱོར་བ་ལུང་བསྟན་པའི་མདོ་རིང་པོ་ཞིག་གསུངས་ཡོད་རེད། འོ་ཅན་དེ་རིང་ལྷ་བབས་དུས་ཆེན། སྟོན་པ་ལྷ་ལས་བབས། ཡུམ་ལྷ་ཡུལ་དུ་མཆིས་པ་དེ་རྒྱུན་དུ་ཞུགས་པའི་འབྲས་བུ་ལ་བཀོད། ད་ཡབ་ཡུམ་གཉིས་བདེན་པ་ལ་བཀོད་པ་ཟེར་དེ་ཚང་བ་བྱས། དེ་ནས་མར་ཕེབས་བྱས། སངས་རྒྱས་ས་ནས་ནི་ཕལ་ཆེར་མཉན་ཡོད་ལ་ཕར་ཕེབས་པ་ཡོད། འདུག་བྱས་ནས་འདུག་སེ་རྣམ་པའི་བྱུང་བ་ཅིག་རེད། དེ་ཡིས་ད་ང་རང་ཚོས་ད་རིང་གི་དུས་ཆེན་ཁྱད་པར་ཅན་འདི་ལ་ཡ། སངས་རྒྱས་མཛད་པ་རྗེས་སུ་དྲན་པའི་ཐོག་ནས་སྟོན་པ་ལ་དང་བའི་སེམས་བསྐྱེད་པ་ཡིན་ན་ཡག་པོ་ཡོད་རེད་བསམ་འདུག་དེ་འདྲ་བའི་དུས་ཆེན་ཁྱད་པར་ཅན་གྱི་ཉིན་ལ་ཡ། ཨ་ནི་བླ་མ་50་པ་ལྟ་བུ། འདི་འདྲ་ཅིག་ལ་ཡ་ཐོས་བསམ་བྱེད་ཡ་བྱུང་བ་དེ་སྐལ་བ་བཟང་པོ་རེད། ད་བླ་མ་50་པའི་ཐོས་བསམ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དང་། དེའི་ནང་ནས་ཀྱང་སེམས་བསྐྱེད་ཁྱད་པར་བ། སེམས་བསྐྱེད་ཁྱད་པར་བ་ཟེར་ཡ་དེ་སྔགས་ཀྱི་ལམ་ལ་ཞུགས་ཡག་གི་ཆེད་དུ་དགོས་ཡག་གི་སེམས་བསྐྱེད་དེ་རེད། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་བྱུང་ནའང་བསགས་བསམ་པའི་གོ་ཆའི་བརྩོན་འགྲུས་དེ་བྱང་ཆུབ་སེམས་དཔའ་ཚང་མ་ལ་ཡོད་བཞིན་པ་རེད། དེ་འདྲ་བའི་གོ་ཆའི་བརྩོན་འགྲུས་རྐྱང་པས་སྔགས་ལམ་ལ་འཇུག་པའི་སྣོད་དུ་རུང་བ་བྱེད་ཀྱི་ཡོད་མ་རེད། སྔགས་ལམ་དུ་ཞུགས་པའི་སྣོད་དུ་རུང་ཡག་གི་ཁྱད་པར་སེམས་བསྐྱེད་དེ་ག་འདྲ་ཅིག་དགོས་རེད་ཟེར་ན། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་བྱུང་ན་ཡང་བསགས་ཐུབ་ཡག་གི་སྙིང་སྟོབས་དང་དམ་བཅའ་དེ་བྱང་ཆུབ་སེམས་དཔའ་ལ་ཡོད་རེད་དེ། ཡིན་ན་ཡང་དེའི་བར་དུ་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོ་ཅིག་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་བྱས་ཏེ་སྡུག་བསྔལ་ལས་སྒྲོལ་བའི་ཐབས། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་བསྐལ་པ་གྲངས་མེད་གསུམ་འགོར་བ་ཡིན་ན། བྱང་ཆུབ་སེམས་དཔའ་རང་གི་ངོས་ནས་དེ་ཙམ་གྱིས། བྱང་ཆུབ་སེམས་དཔའ་རང་གི་ངོས་ནས་སྒྲུབ་མ་ཐུབ་པའི་ཞུམ་པ་མེད་པ་ཡིན་ན་ཡང་། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་འཚབ་དེ་དེའི་དབང་གིས་སངས་རྒྱས་ཀྱི་གོ་འཕང་མགྱོགས་པོ་ཐོབ་ན་མ་གཏོགས་འགྲིག་ས་མ་རེད་བསམ། བྱས་ཙང་ང་རང་ཚོའི་ཆོ་ག་དེ་ཚོ་ནང་ལོགས་ལ། དཔེར་ན་བླ་མ་མཆོད་པ་ལྟ་བུར་ཆ་བཞག་པ་ཡིན་ན། བདག་ཉིད་བླ་མ་ལ་མཆོད་སེམས་ཀྱིས་བླ་མའི་གོ་འཕང་མཆོག་ལ་འགོད་པར་བྱ་ཟེར་ཡ་དེ་སྤྱིར་བཏང་གི་སེམས་བསྐྱེད་དེ་བྱས། བདག་གི་ཚེ་འདི་ཉིད་ལ་མྱུར་བ་མྱུར་བར། བདག་གི་ཚེ་འདི་ཉིད་ལ་མྱུར་བར་མྱུར་བར། གདོད་མའི་སངས་རྒྱས་བླ་མ་ལྷའི་གོ་འཕང་མངོན་དུ་བྱེད་ཟེར་ཏེ་ཁྱད་པར་སེམས་བསྐྱེད་དེ་རེད། མྱུར་བ་དང་པོ་སྙིགས་དུས་ཀྱི་ཚེ་ཐུང་གཅིག་མྱུར་བ་གཉིས་པ་ལོ་གསུམ་ཕྱོགས་གསུམ་ཙམ་གྱི་ནང་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ན་མ་གཏོགས། དེའི་བར་དུ་སེམས་ཅན་སྡུག་བསྔལ་མནར་བ་ལ་བཟོད་ས་མ་རེད་དགོངས་པས། འོ་དེ་རེད། སེམས་བསྐྱེད་དེ། ཁྱད་པར་སེམས་བསྐྱེད་ཟེར་ཡ་དེ་རེད། བླ་མ་50་པ་ལྟ་བུ་སྔགས་ཀྱི་གཞུང་ཐུན་མོང་མ་ཡིན་པ་དེ་བྱས་ཏེ་གསན་བསམ་གནང་པའི་སྐབས་ལ་ཡ། ཨ་ནི་ངེས་པར་དུ་ཀུན་སློང་དེ་ཡང་ཁྱད་པར་སེམས་བསྐྱེད་ཀྱིས་རྩིས་ཟིན་པ་ཅིག་དགོས་ཡ་གལ་ཆེན་པོ་རེད། འོ་དེ་ལྟ་བུའི་ཀུན་སློང་ངོས་ནས་གསན་ཡ་བྱེད། ད་འདི་རྩ་ཚིག་གི་ཐོག་ནས་མ། ཐོག་མར་ལུང་བསྟན་ཆེན་པོ་མཆོག་རྒྱ་གར་སྐད་དུ་གུ་རུ་པཉྩ་ཤི་ཀ་བོད་སྐད་དུ་བླ་མ་50་པ། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་སེམས་དཔའི་སྣོད་དུ་གྱུར་གྱུར་པའི་བླ་མའི་ཞབས་ཀྱི་པདྨོ་བྱས་ཤིང་བཏུད་བྱས་ཏེ། དེ་བསྟན་པ་ནི་དྲི་མེད་རྒྱུད་མང་ལས་གསུངས་པ། མདོར་བསྡུས་བཤད་པ་འདི་ནི་གུས་པས་མཉེས་པར་བྱེད། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི། དེ་བཞིན་གཤེགས་ཕྱོགས་བཅུའི་འཇིག་རྟེན་གང་བཞུགས་པའི། དུས་གསུམ་དུ་ནི་མངོན་ཕྱག་འཚལ། མཆོག་ཏུ་དང་བས་དུས་གསུམ་དུ། དཀྱིལ་འཁོར་མེ་ཏོག་བཅས་ཐ་མལ། སྟོན་པས་བླ་མ་ཉིད་བསྐུལ་ཞིང་། ཞབས་ལ་སྤྱི་བོས་ཕྱག་བྱའོ། ཁྱིམ་པའང་གསར་བུ། ཁྱིམ་པའང་ནི་གསར་བུ་ལ། འཇིག་རྟེན་སྨོད་པ་སྤང་བའི་ཕྱིར། དམ་པའི་ཆོས་ལ། དམ་ཆོས་ལ་སོགས་འདོན་ལྟར་ཏེ། བརྟུལ་ཞུགས་འཛིན་པའི་ལུས་ཀྱང་བྱ། སྦྱིན་དང་བག་དང་དང་བ་དང་། དོན་གྱི་བྱ་བ་ལ་སོགས་པའི། བརྟུལ་ཞུགས་ཅན་གྱིས་ཀུན། བརྟུལ་ཞུགས་ཅན་གྱིས་ཀུན་བྱ་སྟེ། ཆགས་དང་དམ་པ་མིན་ལས་སྤང་། དེ་བྱ། ད་འདི་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། བཤད་པ་ལ་འཇུག་པའི་བྱ་བ། བཤད་པ་ཉིད་ཉེ་བར་དགོད་པ། བཤད་པ་མཐར་ཕྱིན་པའི་བྱ་བ་ཟེར་ནས། དེ་ས་བཅད་གསུམ་པོ་དེ་50་པའི་གཞུང་ཡོངས་རྫོགས་ལ་ཁྱབ་པའི་རྩ་བའི་ས་བཅད་གསུམ་པོ་དེ་རེད། ད་དེ་ཐུགས་ལ་མ་ངེས་པ་གང་ཡོང་གི་མ་རེད། བཤད་པ་ལ་འཇུག་པའི་བྱ་བ་དེ་ས་བཅད་དང་པོ་དེ་བྱས། བཤད་པ་ཉིད་ཉེ་བར་དགོད་པ་དེ་བཤད་པ་ས་བཅད་གཉིས་པ་དེ་བྱས། བཤད་པ་མཐར་ཕྱིན་པའི་བྱ་བ་ཟེར་ཡ་དེ་ས་བཅད་གསུམ་པ་དེ་རེད། རྗེ་བདག་ཉིད་ཆེན་པོའི་གཞུང་ཚང་མའི་ནང་ལ། རྗེ་བདག་ཉིད་ཆེན་པོ་ད་རྗེ་གི་རྗེས་འཇུག་གི་ཡབ་སྲས་གསུང་རྒྱ་ལོ་གི་གསུང་དེ་ནང་ལ་གཞུང་བཤད་པའི་སྐབས་ལ་ས་བཅད་བཀྲམ་སྟངས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། དེ་ལ་བརྟེན་ནས་གཞུང་སྤྱིའི་གོ་བ། གཞུང་སྤྱིའི་ཁོག་ཟེར་བ་རེད་བ། གཞན་ཤོ་ལོ་ཀ་གཞུང་སྔ་མ་དང་ཕྱི་མ་དེ་བྱས་ཏེ་ཕན་ཚུན་འབྲེལ་བ་ག་འདྲས་ཡིན་ན། ག་འདྲས་བྱས་ནས་གཞུང་སྤྱིའི་གོ་བ་དེ་ལེན་དགོས་ཡིན་ན་དེ་མ་ཤེས་པ་བྱས་ནས། དེ་ཡིན་ཙང་ས་བཅད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱ་གར་ལ་ཡ་སྔོན་གྱི་མཁས་པ་ཚོས་བསྟན་བཅོས་བརྩམས་པའི་ བསྟན་བཅོས་བརྩམས་པ་རེད། བསྟན་བཅོས་འགྲེལ་པ་བྱས་པའི་ཚུལ་མང་པོ། བཤད་ཐབས་ཡན་ལག་ལྔ་ལ་སོགས་པ་མང་པོ་གསུངས་ཡོད་རེད་དེ། རྒྱ་གར་གྱི་འགྲེལ་པའི་ལམ་སྲོལ་གྱི་ནང་ལོགས་ལ་ཡ། ས་བཅད་དྲང་ཡ་དེ་བྱུང་མི་འདུག་བ། དེ་བོད་པའི་ཐུན་མོང་མ་ཡིན་པའི་གསར་གཏོད་ཅིག་རེད། བྱས་ཙང་། ང་རང་ཚོས་གཞུང་བཤད་པའི་སྐབས་ལ་ས་བཅད་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད། དེ་ཡོད་པ་ཡིན་ན་གཞུང་སྤྱིའི་སྒྲོམ་དེ་ཡག་པོ་ཅིག་ཆགས་ཡོང་གི་རེད། གཞུང་སྤྱིའི་སྒྲོམ་གྱི་གོ་བ་ཡག་པོ་ཆགས་པ་ཡིན་ན། ཤོ་ལོ་ཀ་རེ་རེའི་གོ་བ་བྱས་ཏེ་ཕར་འཐོར་མི་འགྲོ་ཡ་བྱས་ཁོ་བང་རིམ་མ་ཡག་པོ་ཅིག་འབྲི་ཐུབ་ཡ་ཡོང་གི་རེད་བ། འོ་དེ་བྱས་བཤད་པ་མཐར་ཕྱིན་པའི་བྱ་བའོ་ཟེར། ད་དང་པོ་བཤད་པ་ལ་འཇུག་པའི་བྱ་བ་ལ་ཡ། མཆོད་པར་བརྗོད་པ་དང་རྩོམ་པ་དང་བར་བྱ་བ་གཉིས་བྱས་འདུག་ཟེར་རེད། འགྲེལ་པ་ཁ་ཤས་ཀྱི་ནང་ན། བཤད་པར་འཇུག་པའི་བྱ་བ་ལ་ཡ། མཆོད་པར་བརྗོད་པ་དང་རྩོམ་པ་དམ་བཅའ་བ། སྣོད་ལྡན་ཉན་པར་བསྐོ་བ་ཟེར་ནས་ས་བཅད་གསུམ་ཕྱེ་བའི་ལུགས་སྲོལ་ཡོད་རེད། རྗེ་རིན་པོ་ཆེས་རྩོམ་པ་དམ་བཅའ་བ་དང་སྣོད་ལྡན་ཉན་པར་བསྐོ་བ་གཉིས་པོ་དེ་བསྡོམས་ནས་ས་བཅད་གཅིག་གནང་བ་དེ་འགྲིག་གི་འདུག་ད་གཞུང་མང་ཆེ་བའི་ནང་ལ་ས་བཅད་བཀྲམ་པའི་སྐབས་ལ་ཡ། མཚན་སྨོས་པ་མཚན་བསྒྱུར་བ། མཚན་གྱི་དོན་བསྒྱུར་གྱི་ཆ། གཞུང་གི་དོན་འདི་འདྲ་བྱས་ནས་ས་བཅད་བཀྲམ་པའི་ལུགས་སྲོལ་ཡོད་རེད། ད་འདི་ནང་ཐུགས་ཐག་བདེ་བ་བྱས་ནས། བཤད་པ་ལ་འཇུག་པའི་བྱ་བ་ཟེར་འདི་ནང་ལ་གང་ག་བསྡུས་བཞག་འདུག་ག་ད་འདི་ནང་མཚན་དེ་ལ་ཡ་རྒྱ་གར་སྐད་དུ་གུ་རུ་པཉྩ་ཤི་ཀ། བོད་སྐད་དུ་བླ་མ་50་པ། འོ་འདུག་སེ་རེད། དེ་མཚན་སྨོས་པ་མཚན་གྱི་དོན་འདི་རེད། གཞུང་དེ་ཚོ་ལ་མཚན་འདོགས་ཚུལ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། ཡིན་ནའི་རྒྱ་གར་གྱི་རྒྱ་གཞུང་དེ་ཚོ་ནང་ལ་མཚན་འདོགས་པའི་ཚུལ་བདུན་ཟེར་བྱས་ནས་བཤད་པ་རེད། མཚན་འདོགས་པའི་ཚུལ་བདུན་བྱས་པ་ཡིན་ན། བརྗོད་བྱའི་ཆ་ནས་མཚན་འདོགས་པ། རྗོད་བྱེད་ཀྱི་ཆ་ནས་མཚན་འདོགས་པ། དགོས་པའམ་བྱེད་ལས་ཀྱི་ཆ་ནས་མཚན་འདོགས་པ། དེ་ནས་ཞུ་བ་པོའི་ཆ་ནས་མཚན་འདོགས་པ། ད་ག་ནང་བཞིན་རྩོམ་པ་པོའི་མཚན་གྱི་ཆ་ཤས་ནས་མཚན་འདོགས་པ། དེ་ནས་དཔེ་ཡི་སྒོ་ནས་མཚན་འདོགས་པ། གཞུང་གི་གྲངས་ཚད་ཀྱི་སྒོ་ནས་མཚན་འདོགས་པ། ད་ད་ལྟ་འདི་གཞུང་གི་གྲངས་ཚད་ཀྱི་སྒོ་ནས་མཚན་འདོགས་པ་དེ་རེད། 20་པ་ཟེར་ཡ་རེད་པ་དང་། 30་པ་ཟེར་ཡ་རེད་པ་དང་། 400་པ་ཟེར་ཡ་རེད་པ་དང་། 50་པ་ཟེར་ཡ་དེ་ཚོ་བྱས་ཏེ། བསྟན་བཅོས་དེའི་གཞུང་ཁོ་རང་གི་ནང་ལ་ཤོ་ལོ་ཀའི་ཚད་ག་ཚོད་ཡོད་པ། སྤྱིར་བཏང་ཤོ་ལོ་ཀ་ཞེས་པ་དེ་ཚིགས་བཅད་ཀྱི་དོན་དག་རེད། ཚིགས་སུ་བཅད་པ། ཚིགས་སུ་བཅད་པ་བྱས་ཏེ་གང་ག་ལོ། ཚིག་བདུན་ཚིག་ཡིན་ཀྱང་རུང་། དགུ་ཚིག་ཡིན་ཀྱང་རུང་། ཡང་དེ་ལས་མང་པོ་ཡོད་པ་ཡིན་ན་རེད། གང་བྱས་རྐང་པ་བཞི་བཞི་ཚང་བ་ལ་ཡ་ཤོ་ལོ་ཀ་གཅིག་ཟེར་ལབ་ཀྱི་རེད། ཡིན་ནའི་ཡང་ཚིག་ལྷུག་མ་ཡིན་པའི་སྐབས་ལ་ཤོ་ལོ་ཀ་གཅིག་ཟེར་ཡ་དེ། ཚིག་གི་གྲངས་ཀ་བརྒྱབ་ནས་དེ་ཤོ་ལོ་ཀ་ཚིག་དེ་གཅིག་རེད། དེ་འདྲ་ཡིན་དུས་ག་ལ། ཚིགས་བཅད་ཚིག་ལྷུག་གཉིས་ཆ་ལོག་ལ་ཤོ་ལོ་ཀའི་གྲངས་ཀ་བརྩི་ཡ་ཡོད་པ་ཞིག་རེད། ད་ལྟ་འདི་ཚིགས་བཅད་ཤ་སྟག་རེད། འདི་རྒྱ་གར་ལ་ཡ་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ལེགས་སྦྱར་གྱི་སྐད་ལ་གཞུང་འདིའི་མཚན་ལ་ཡ། གུ་རུ་པཉྩ་ཤི་ཀ། གུ་རུ་ཞེས་པ་བླ་མ་དང་། པཉྩ་ཤི་ཀ་ཞེས་པ་དེ་50་པ། འོ་ཟེར་དེ་འདུག་སེ་ཡིན་པ་རེད། ད་སྤྱིར་བཏང་གུ་རུ་ཞེས་པའི་ཚིག་དེ། ལེགས་སྦྱར་གྱི་སྐད་ལ་ཡ། ཚིག་ག་རེ་ཟེར་ད། ལྗིད་ཁོག་ཚ་པོ་ཞེ་པོ་ཅིག་རེད། ཚིག་ལྗིད་ཁོག་ཚ་པོ་ལས་བྱས་ལབ་པས་མ་བྱུང་། ཚིག་དེ་དག་འགྲེལ་བརྗོད་མི་འདྲ་བ་སྣ་ཚོགས་བྱས་ཡོད་པ་ཅིག་གི་ཚིག་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་བོད་སྐད་ལ་བསྒྱུར་བའི་སྐབས་ལ་ཡ། བླ་མ་ཞེས་བརྗོད་པ་དེ། དངོས་གནས་འགྱུར་ཡག་པོ་ཞེ་དྲག་རེད་བསམ་འདུག་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་། ལྷག་པར་དུ་ཡང་བོད་ཀྱི་སྐད་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ད་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད། ད་དེ་ཞར་བྱུང་གི་བཟོ་འདྲ་ཅིག་རེད། ཡིན་ནའི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་འཇིག་རྟེན་འདིའི་སྟེང་ལ་སྐད་ཡིག་མི་འདྲ་བ་7000ཡས་མས་ཅིག་ཡོད་རེད། 7000ག་ཚོད་ནི་ཇི་ལྟར་གྱི་གྲངས་ཀ་ཏན་ཏན་དྲན་གྱི་མི་འདུག་སྟེ། ཡུ་ནེ་སི་ཀོ་གི་གྲངས་ཀ་བརྒྱབ་པའི་ནང་ལ་ད་ལྟ་ང་ཚོས་བེད་སྤྱོད་ཡོད་བཞིན་པའི་སྐད་ཡིག་མི་འདྲ་བ་7000ཡས་མས་ཅིག་ཡོད་རེད། དེ་འདྲ་བའི་སྐད་ཡིག་གི་རྣམ་གྲངས་མི་འདྲ་བ་ཚོ་ཚང་མ་དང་བོད་སྐད་བསྡུར་བ་ཡིན་ན། ལེགས་སྦྱར་གྱི་སྐད་དང་དཔུང་པ་མཉམ་སྤྱོད་བྱེད་ཐུབ་མཁན་སྐད་ཡིག་དེ་བོད་སྐད་མ་གཏོགས་མེད་པ་རེད། དེ་རིང་སང་ཉིན་མི་ཚོས་ནུབ་ཕྱོགས་པའི་མི་དེ་ཚོས་བོད་སྐད་ལ་ཞེ་དྲག་མཐོང་ཆེན་པོ་བྱེད་ཀྱི་འདུག་མ་གཏོགས་ང་རང་ཚོ་བོད་པ་ཚོས་བོད་སྐད་ལ་ཞེ་དྲག་མཐོང་བྱེད་ཀྱི་མི་འདུག་ཆོས་དང་ལྟ་གྲུབ་སྐད་ཆ་མ་བཤད་པ་བྱས། སྤྱི་བཏང་ནས་འཇིག་རྟེན་གྱི་སྐད་ཡིག་གི་ཐོག་ནས་ཅིག་ཤ་ཞེན་ཟེར་བ་རེད་པས། དེ་འདྲ་བྱེད་མཁན་མང་པོ་ཡོད་རེད་པ། རང་སྐད་དེ་ཡག་པོ་ཡིན་བསམ་དྲན་བསྡད་མཁན་དང་། ཡང་མིན་ན་སྐད་ཡིག་བྱེ་བྲག་པ་ཅིག་ཡག་པོ་རེད་བསམ་དྲན་བསྡད་མཁན་དེ་འདྲ་སྣ་ཚོགས་ཡོད་རེད། ཡིན་ནའི་ང་ཚོའི་སྐད་ཡིག་དེ་ཡག་པོ་ཡིན་ཟེར་ཡ་ལབ་དུས་སྐབས་ལ་ཨ་ཕའི་ཁ་ཕོར་གཙང་ཞིང་ཟེར་ཡ་དེ་མ་རེད། དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་སུ་ལ་ཡིན་ནའི་ང་ཚོས་ཀླན་ཀ་བྱེད་ནུས་ཡག་གི་སྤོབས་པ་ཡོད་པའི་སྐད་ཡིག་ཅིག་རེད། སྤྱི་བཏང་ལེགས་སྦྱར་གྱི་སྐད་ལ་ཡ་ལེགས་པར་སྦྱར་བ་ཟེར་ནས། ལེགས་པར་སྦྱར་བ་ཟེར་དུས་སྐབས་ལ་གཟབ་གཟབ་བྱས་ནས་ཡག་པོ་བྱས་ནས་བཟོས་བཞག་པའི་སྐད་ཅིག་མ་གཏོགས། འདོད་རྒྱལ་ཟེར་དུས་སྐབས་ལ་འདོད་པ་གང་ཡོད་ནང་བཞིན་བཤད་བཞག་པ་ཅིག་མ་རེད་པ། ཕལ་སྐད་དང་འདོད་རྒྱལ་ཟེར་དུས་སྐབས་ལ་ཁ་ནས་གང་བྱུང་བཤད་བཞག་པ་ཞིག་རེད། ལེགས་པར་སྦྱར་བ་ཟེར་དུས་སྐབས་ལ་བྱིན་དང་ཅིན་དང་དེ་འདི་འདྲས་ཀྱི་ཅིག་རྣམ་འགྱུར་མང་པོ་ཞེ་པོ་ཅིག་དཔེར་ན་སྐད་ར་བ་ཅིག་ཆ་བཞག་མིང་ར་བ་ཆ་བཞག་པ་ཡིན་ནའི་དེའི་ནང་གི་ཚིག་རེ་རེ་བཞིན་མར་བཤིག་ནས་ནང་ལོགས་ག་རེ་འདུག་བལྟས་པ་ཡིན་ན་དོན་དག་མཐོང་རྒྱུ་ཡོད་པ་འདི་འདྲ་ཅིག་རེད། ད་དེ་དང་མཉམ་དུ་ལ་ཡ་དཔུང་པ་བརྡར་ནས་འགྲོ་དུས་ལེགས་སྦྱར་སྐད་དེ་སྐད་ཡིག་ཚང་མའི་ནང་གི་གཙོ་བོ་རབ་ཅིག་ཡིན་པ་དེ་ད་ལྟ་མི་ཚོས་ལབ་གི་ཡོད་མ་རེད་དེ། བསམ་བློ་ནང་དྲན་གི་ཡོད་རེད། ལེགས་སྦྱར་སྐད་ཡོངས་གྲགས་མེད་པ་མ་གཏོགས། ཀམ་པུ་ཊར་ཚན་རིག་པ་དེ་ཚོས་ད་ལྟའི་འཇིག་རྟེན་གྱི་སྐད་ཡིག་ཚང་མའི་ནང་ནས་ཀམ་པུ་ཊར་ནང་བེད་སྤྱོད་བཏང་ཡའི་སྐད་ཡིག་ཡག་ཤོས་དེ་ལེགས་སྦྱར་གྱི་སྐད་རེད་ཤག་ཟེར་ད་ཁས་ལེན་གྱི་ཡོད་རེད། ཡིན་ནའི་ལེགས་སྦྱར་སྐད་མ་ཤེས་པ་ཡིན་ཙང་བེད་སྤྱོད་བཏང་ཡ་ཡོད་མ་རེད་པ། ཀམ་པུ་ཊར་ནང་བེད་སྤྱོད་བཏང་དུས་སྐབས་ལ། བེད་སྤྱོད་བཏང་ཡོང་དུས་སྐབས་ལ་ཡ། སྐད་ཡིག་དེ་ཇི་ཙམ་ཚན་རིག་དང་མཐུན་པ་ཡིན་པ། ཇི་ཙམ་ག་རེ་ཟེར་དགོས་རེད། རིག་པ་དང་མཐུན་པ་ཡིན་པ། ལོ་ཇི་ཀལ་ཡིན་པ་དེ་ཁོ་ཚོས་ཀམ་པུ་ཊར་ནང་བེད་སྤྱོད་བཏང་དུས་སྐབས་ཤེས་ཀྱི་འདུག་བྱས་ཙང་དེ་ཕལ་ཆེར་80གྱ་གྲངས་དེ་བ་ནས་རེད། ཡོངས་གྲགས་ཆགས་པ་རེད། ཡིན་ནའི་ལེགས་སྦྱར་ཤེས་མཁན་དེ་ཚོས་དེ་ཀམ་པུ་ཊར་སྦྱང་ཐུབ་ཀྱི་མི་འདུག་བ། ཝཱ་ར་ཎ་སི་ལ་ཐབས་ཤེས་ཞེ་དྲག་བྱས་པ་རེད། ལེགས་སྦྱར་ཤེས་མཁན་ཚོ་ལ་ཀམ་པུ་ཊར་བསླབ་ཡ་ཙང་ད་ཁོ་ཚོ་ཡང་སྲོལ་རྒྱུན་གྱི་མི་དེ་ཚོ་ཁོ་རང་ཚོ་དེ་ཀམ་པུ་ཊར་ཚོ་ལ་ཞེ་པོ་ཅིག་གི་རྩལ་ཐོན་པ་ཅིག་ཡོང་ཡ་ཁག་པོ་རེད་འདུག་བྱས་ཙང་དེའི་སྐད་ཡིག་དང་མཉམ་དུ། ཨ་ལས་གཞན་པ་ཕར་བཞག་ནས། ཉིས་སྒྱུར་ལྟ་བུ་ཞིག་ཆ་མཚོན་པ་ཡིན་ན་ཉིས་སྒྱུར་20ཟེར་ཡ་ཅིག་རེད། དེ་ཆ་ཚང་ཡོད་པ་དེ་བོད་སྐད་མ་གཏོགས་ཅི་ཡང་ཡོད་མ་རེད་ད། རྒྱ་གར་རང་གི་སྐད་ཡིག་གཞན་པ་ཚོ་ཧིན་དི་དང་། གུ་ཇ་ར་ཏི་དང་། མ་ར་ఠ་ལ་སོགས་པ་ཡིན་རྒྱུ་སཾ་སྐྲྀ་ཏ་བྷང་ག་ལ་དང་སཾ་སྐྲྀ་ཏ་ཉེ་པོ་ཞེ་དྲག་རེད། སཾ་སྐྲྀ་ཏ་བྱུང་བ་རེད། རེད་དེ་ཡིན་ན་ཡང་ཉིས་སྒྱུར་ཡོངས་སུ་རྫོགས་པ་དེ། དཔེར་ན། ལེགས་སྦྱར་གྱི་སྐད་ལ་ཡ་ཤུ་དྷ་ཟེར་ཡག་གི་ཚིག་རབ་བརྗོད་པ་ཡིན་ན། དེ་ལ་ཡ་ཉིས་སྒྱུར་པ་རི་སྦྱར་བ་ཡིན་ན་པ་རི་ཤུ་དྷ་རེད་འགྲོ་གི་རེད། ཉིས་སྒྱུར་སམ་སྦྱར་བ་ཡིན་ན་སམ་ཤུ་དྷ་རེད་འགྲོ་གི་རེད། བྱས་ཙང་ཉིས་སྒྱུར་སོ་སོས་ཚིག་དེའི་དོན་དག་དེ་ཞེ་པོ་ཅིག་འགྱུར་འགྲོ་གི་རེད་པ། ཨོ་བུ་སྦྱར་ཡིན་ན་ཡོན་གཞན་དག་ཆགས་འགྲོ་གི་རེད། དེ་འདྲས་ཀྱི་བི་སྦྱར་བ་ཡིན་ན་བི་ཤུ་ཆགས་འགྲོ་གི་རེད། བོད་སྐད་ལ་དེ་ཚོ་ཚང་མ་ལ་འགྱུར་མི་འདྲ། བི་ཤུ་དེ་ཡིན་ན་བི་ཤུ་དེ་རང་ལ་ཆགས་ཀྱི་རེད། པ་རི་ཤུ་དེ་ཡིན་ན་པ་རི་ཤུ་དེ་རང་ཏག་ཏག་སླེབས་ཀྱི་རེད་མ་གཏོགས་དེ་བར་འདྲ་པོ་འདྲ་པོ་ཞིག་བཞག་དགོས་ཡ་ཡོད་མ་རེད། དེ་དང་ཆབས་ཅིག་ཏུ་སྐད་ཡིག་གཅིག་ནས་སྐད་ཡིག་གཞན་པ་ལ་བསྒྱུར་བཞག་པའི་འགྱུར་གྱི་གྲངས་ཚད་ཀྱི་ཐོག་ནས་བོད་སྐད་ལ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་བསྒྱུར་བསྡད་ཡོད་རེད། དེ་འདྲའི་སྐད་ཡིག་གཞན་པ་ལ་ཅི་ཡང་ཡོད་མ་རེད། སྐད་ཡིག་ཁོ་རང་གི་ལོ་ཚོད་ཀྱི་ཆ་ནས་ཆ་བཞག་པ་ཡིན་ན། སྐད་ཡིག་ནང་ནས་གསར་ཤོས་རབ་ཅིག་རེད། གསར་གཏོད་པའི་བཟོ་རབ་ཅིག་རེད། ཕྱི་ལོ་བརྒྱ་ཕྲག་དྲུག་པ་བདུན་པ་ནས་གཞི་ནས་བྱུང་བ་རེད་པ། ཕྱི་ལོ་བརྒྱ་ཕྲག་བདུན་པ་ནས་གཞི་ནས་བྱུང་བ་ཡིན་དུས་སྐབས་ལ་ཡ། འཇིག་རྟེན་གྱི་སྐད་ཡིག་ཚང་མའི་ནང་ནས་ལོ་གཞོན་པའི་གྲངས་རེད། མི་ཚོགས་ལ་ཆ་བཞག་པ་ཡིན་ན་མི་ཚོགས་ཉུང་ཤོས་རེད་ཅིག་རེད། བོད་མི་ས་ཡ་དྲུག་ཟེར་དགོས་རེད། བོད་མི་ས་ཡ་དྲུག་ག་དུས་ཡིན་ནའི་ད་ས་ཡ་དྲུག་ཡས་མས་ཅིག་མ་གཏོགས་ཞེ་པོ་ཅིག་ཡར་འཕར་ཆག་གང་ཡང་བྱུང་ཡོད་མ་རེད། དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པའི་སྐད་ཡིག་འདི་བེད་སྤྱོད་བཏང་མཁན་མི་རིགས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་བོད་རིགས་དང་བོད་རིགས་མ་ཡིན་པ་བྱས་ན་བོད་རིགས་མ་ཡིན་པ་ཏོག་ཙམ་མང་ཡོད་ས་རེད། བྱས་ཙང་བོད་སྐད་བེད་སྤྱོད་བཏང་མཁན་གྱི་མི་རིགས་ཀྱི་ནང་ལ་བོད་མི་ས་ཡ་དྲུག་ལ་ཆ་བཞག་པ་ཡིན་ན། བོད་པའི་ཕྱི་ལོགས་ལ་ཡང་བོད་མི་མ་ཡིན་པ་བོད་སྐད་བེད་སྤྱོད་བཏང་མཁན་ས་ཡ་བདུན་བརྒྱད་ཅིག་ངེས་པར་དུ་ཡོད་ཀྱི་རེད་བསམ་འདུག་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་མང་པོ་ཞེ་པོ་ཅིག་པ་ཀི་སི་ཐན་ནང་ལ་བོད་སྐད་ཡག་པོ་ཞེ་དྲག་རྒྱག་མཁན་དེ་འདྲའི་མི་མང་པོ་འདུག་གིལ་གིད་ཀྱི་ས་གནས་ཚོ་ད་ལ་དྭགས་དང་ཕར་འདྲེས་པ་རེད་པ། ནི་ལ་དྭགས་བྱས། འབྲུག་པ་བྱས། འབྲས་ལྗོངས་བྱས། དེ་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་བྱས་པ་ཡིན་ན། མི་འབོར་བརྩིས་པ་ཡིན་ན། བོད་པའི་མི་འབོར་ལས་མང་བ་རེད། ད་རིག་པའི་གཞུང་ལུགས་དང་ཆོས་ཀྱི་སློབ་གཉེར་བྱེད་ཡག་གི་དོན་དུ་སྐད་ཡིག་འདི་བེད་སྤྱོད་བཏང་མཁན་ཡིན་པ་ཡིན་ན། སོག་པོ་ཡོད་རེད། ཨུ་རུ་སུ་ཡོད་རེད། རྒྱ་མི་ཡོད་རེད། ད་དེ་རིང་སང་ཉིན་ནུབ་ཕྱོགས་པ་ཚོས་དེ་བེད་སྤྱོད་བཏང་དགོས་རེད། དེ་ཡིན་ཙང་དེ་མང་པོ་ཞིག་ཆགས་རེད་པ། བྱས་ཙང་འགྱུར་གྱི་རྣམ་གཞག་དང་། འགྱུར་དེ་སྔོན་གྱི་ཆོས་རྒྱལ་ལོ་པཎ་ཚོའི་བཀའ་དྲིན་ལ་བརྟེན་ནས་ཞེ་པོ་ཅིག་སྤུས་དག་པོ་འདུག་ཟེར་བ་དེ་བོད་སྐད་ལ་མ་གཏོགས་ཡོད་མ་རེད། ད་ཚོད་འཕྲོས་དོན་ཙམ་ཅིག་རེད། ད་དུས་ཚོད་ཟིན་པ་ཡིན་ཙང་དེ་རིང་འདི་ལ་འགྲིག་པ་བྱེད། གཞུང་འདིའི་མཚན་ལ་གུ་རུ་པཉྩ་ཤེ་ཀ་བོད་སྐད་དུ་བླ་མ་50་པ་ཟེར། མདོར་ན་གང་ཞུ་བ་དང་དེ་ཕྱག་ལེན་ལ་ཐེབས་པ་ཅི་བྱ་ནས་བཀའ་དྲིན་འབྱུང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་པའི་སྙིང་པོ།